ནི་དེ་རིང་ཐད་གཏོང་ལ་ཡོང་ཡ་འདི་ད་ངས་རྣམ་པ་ཚོ་ལ་གནས་ཚུལ་ཁ་ཤས་ཅིག་ཡང་ང་ཚོ་ནང་གི་གནས་ཚུལ་ཁ་ཤས་ཅིག་ཞུས་ན་རུ་བསམ་སོང་། ཨ་ནི་ང་ཚོ་ད་རྒྱལ་སྤྱིའི་ནང་གི་ཡང་གནས་ཚུལ་ད་རྣམ་པ་ཚོ་དོ་སྣང་ཡོད་མཁན་དོ་སྣང་ཡོད་པ་ཡིན་ན་ནི་གནས་ཚུལ་ཁ་ཤས་ཅིག་རོབ་ཙམ་ཞིག་ཞུ་དགོས་ར། འདི་བྱས་ན་རྣམ་པ་ཚོ་ལ་ཕན་གྱི་རེད་བསམ་གྱི་འདུག་ཡང་དོ་སྣང་ཡོད་མཁན། ཐུབ་བསྟན་རྡོ་རྗེ་ bonjour ཟེར། bonsoir ཡིན་ད། རྣམ་པ་ཚོ་དེ་ན་དགོང་དག་ bonsoir ར། འོ་འདི་བྱས་ནས་དེ་རིང་གང་བཤད་ཡིན་ཟེར། རྣམ་པ་ཚོ་ད་ངས་གོང་དུ་ཞུས་པ་ནང་བཞིན་དེ་རིང་ང་ཚོ་ད་རྒྱལ་སྤྱིའི་གི་གནས་ཚུལ་ཁ་ཤས་ཤིག་སྐོར་དེ་ལ་ཏོག་ཙམ་ཞུས། དེ་ནས་ང་ཚོ་བོད་པའི་ནང་གི་གནས་ཚུལ་ཏོག་ཙམ་རྣམ་པ་ཚོ་ལ་ཡང་ཞུས་ན། ཨ་ནི་ཁ་ཤས་ཧ་གོ་གི་ཡོད་ལ་ཁ་ཤས་ཧ་གོ་གི་མེད་པ་ཡིན་པ་ན་ད་དེ་འདྲ་དེ་འདྲ་རེད་ཤག་དེ་འདྲ་དེ་འདྲ་རེད་ཤག་ཟེར་ཞོར་བ། འོ་དེ་འདྲ་ཡིན། ངག་དབང་བློ་བཟང་ལགས་ཐུགས་རྗེ་གནང་། སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། ད་འོ་དེ་འདྲ་ཡིན། རྣམ་པ་ལྷན་རྒྱས་ཚོ་ད་ལྟ་དྲ་ཐོག་ལ་སུ་ཕེབས་ཡོད་པ་ཡིན་ན་རྣམ་པ་ཚོ་གིས་ཤེར་གང་མང་མང་ཅིག་བྱེད་བཞག་རོགས་གྱིས། ཤེར་ད་ད་ཤེར་ལབ་རོགས། ཨིན་ཇི་ནང་ཤེར། བོད་པའི་བྱས་ན་ད་བརྒྱུད་སྤེལ་ལབ་ན་རེད། བརྒྱུད་སྐུར་ལབ་ན་རེད། ག་རེ་ཡིན་ན་ད་བྱེད་བཞག་རོགས་གྱིས། རྣམ་པ་བློ་བཟང་དབང་མོ་ཡིན་ས་རེད་བ། བཀྲ་ཤིས་བདེ་ལེགས། བསྟན་འཛིན་ལྷུན་གྲུབ་ཐུགས་རྗེ་ཆེ། དེ་དང་མཉམ་དུ་རྣམ་པ་ལྷན་རྒྱས་ཚོ་ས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 ོ་ཡང་བསམ་ཚུལ་དེ་འདྲ་རེད། ཁོ་རེ་སྐྱག་པ་ཆེ་བ་གཅིག་དང་ཆུང་ང་གཉིས་ཟ་ལ་ཡོད་ས་རེད། ལགས་སོ། ཐུགས་རྗེ་གནང་། རྡོ་རྗེ་བླ་མ་ཟ་འདི། ཐུགས་རྗེ་གནང་ཞུ་ཡ། ཨ་ནི་པར་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་བཞག་རང་ཚིག་སྡུག་ཅག་དེ་འདྲ་བྲིས་ཀྱི་ད། ཡ་ཡ་ཐུགས་རྗེ་གནང་། ཨ་ནི་དེ་འདྲའི་འགྲོ་བཞིན་སོང་ཙང་རྣམ་པ་ཚོ་གང་མང་མང་ཅིག་ཤེར་ཨ་བུ་བྱེད་བཞག་རོགས་གྱིས། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་འགོ་བཙུགས་བྱས་ན་རེད་བ། དེ་འདྲའི་འགྲོ་བཞིན་རེད། ད་དེ་རིང་ཐོག་མ་འདི་ལ་ཡ་རྣམ་པ་ཚང་མས་ཀྱི་ཐོག་མ་ད་ངེད་ཀྱི་ཐད་གཏོང་དངོས་སུ་གཟིགས་མཁན་ཡིན་པ་ཡིན་ན་རེད། ཐད་གཏོང་དེ་ཚར་བའི་རྗེས་ལ་རྣམ་པ་ཚོ་ཡང་ཡུ་ཊུབ་དང་ཊེ་ལི་གྷི་རམ་དང་ཝི་ཅེཊ་དང་ད་ནི་ག་བ་ལ་གཟིགས་ཀྱི་ཡོད་པ་ཡིན་ན་ཡང་ཚང་མ་ལ་འཚམས་འདྲི་ཞུ་གི་ཡོད་རེད་བ། ང་ཚོ་ས་གནས་ལ་ད་ལྟའི་ཆ་ལ་ཉིན་གུང་ཆུ་ཚོད་11་རེད་ཤག་ཨ་ནི་ཕྱི་ལོགས་གནམ་གཤིས། དེང་སང་གནམ་གཤིས་དེ་དེ་ཚར་འགྲོ་གནམ་གཤིས་ཡག་པོ་ཞེ་དྲག་འདུག་ཞུ་ཡ་གཅིག་དང་། ཨ་ནི་ཐོག་མ་དེ་ད་ང་རང་ཚོ་དེ་རིང་གི་དུས་ཚོད་དེ་ལ་ད་ཁ་ཆེའི་ཆོས་ལུགས་ཚོའི་ངོས་ནས་ཡ་བ་ཀ་ར་ཨིད་ལབ་ཀྱི་རེད། ད་གང་ལྟར་ཚིག་བསྡུས་ནས་ཞུས་པ་ཡིན་ན་བ་ཀ་ར་ཨིད་རེད་བ། ད་ཁོང་ཚོ་བློས་གཏོང་བྱེད་པའི་ཉིན་མོ་རེད། སེམས་ཅན་བློས་གཏོང་བྱེད་པའི་ཉིན་མོ་ཆགས་བསྡད་ཡོད་སོང་ཙང་དེ་རིང་གི་དུས་ཚོད་དེ་ལ་ཡ། ད་འཛམ་བུ་གླིང་ནང་ལ་སེམས་ཅན་ས་ཡ་ཐེར་འབུམ་བི་ལི་ཡན་ཕལ་ཆེར་བི་ལི་ཡན་ནི་བསད་ཀྱི་ཡོད་ཀྱི་རེད། ཕལ་ཆེར་གང་ལྟར་ས་ཡ་མང་པོ་ཅིག་ད་དེ་རིང་སེམས་ཅན་བསད་ཀྱི་ཡོད་རེད། སོང་ཙང་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཨ་ནི་ཐུགས་སྨོན་སྐྱབས་འཇུག་གང་ལྟར་ནང་པ་བཞིན་པའི་དང་ནང་པ་བཞིན་པའི་ཐོག་ནས་ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞེས་ཞུ་གི་ཡོད། ད་དེ་རིང་རྒྱ་གར་དུ་བ་ཕལ་ཆེར་ཁྱད་མཚར་ཡོད་ས། རྒྱ་གར་སྲིད་བློན་མོ་དི་གིས་ཊུའི་ཊར་བརྒྱུད་ནས་འཚམས་འདྲི་ཞུས་ཤག་ད་དེ་ནས་མང་པོ་ཅིག་གིས་འཚམས་འདྲི་ཞུས་ཤག་རོ། ད་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་གིས་དེ་རིང་གི་དུས་ཚོད་འདི་ད་བ་ཀ་ར་ཨིད་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ཁ་ཆེ་ཨི་སི་ལམ་གྱི་ད་ཆོས་བྱེད་མཁན་རྣམ་པ་ལྷན་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་དང་། དེ་མ་ཡིན་པའི་ཨི་སི་ལམ་གྱི་ཆོས་ལ་ཡང་ཅིག་དགའ་བོ་བྱེད་མཁན་སུ་དང་སུ་ཡིན་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་ཁོང་ཚོ་གི་བ་ཀ་ར་ཨིད་ལ་བ་ཀ་ར་ཨིད་བ་ཀ་ར་ཨིད་གཙོ་བོ་ཚོ་ད་ར་བསད་ཟིན། ད་ཁོང་ཚོ་ཁོ་རང་ཚོ་དེ་ན་ཁ་ཆེ་ཁོ་རང་ཚོ་བྱས་ན་དེ་ལ་ཀུར་བཱ་ནི་ལབ་རེད་བ། ཀུར་བཱན་ཟེར་དུས་ད་བློས་བཏང་བ་ཟེར་གོ་ད། བློས་བཏང་བ་ཟེར་གོ་ད། བློས་བཏང་བ་ཟེར་ད་ཁོང་ཚོ་ར་དེ་ཨ་ནི་ཉི་མ་15་སྔོན་ལ་ཉོས། ནང་ལ་གསོ། ར་དེ་ལ་རྩེད་མོ་རྩེ། ད་ར་ཉོས་ན་མི་ཚང་ད་འབྲིང་ང་ཚོ་ར་ཉོ་གི་རེད། ཕྱུག་ག་ཚོ་གི་རྔ་མོང་དང་བ་ཕྱུགས་དང་དེ་འདྲ་ཉོ་གི་འདུག་ཨ་ནི་མི་ཚང་ཉམ་ཆུང་ཚོ་སྙིང་རྗེ་བྱ་དེ་ཉོས། ད་དེ་འདྲ་བྱེད་ཀྱི་འདུག་ཨ། དེ་འདྲ་སོང་ཙང་ཁོ་རང་ཚོ་སེམས་ཅན་དེ་གསོ། དེ་ལ་བྱམས་པོ་འདྲ་བྱེད། སེམས་ཐག་ཉེ་བོ་ག་ལ་གང་འཚམ་ཞིག་ཆགས་མཚམས་དེ་ལ་ཁོང་ཚོ་དེ་རིང་བསད་བྱས་ད། བསད་ནས་ཁོ་རང་ཚོ་གི་ཤའི་ལ་ཤ་དེ་དུམ་བུ་གཉིས་ལ་བཏང་བྱས། ཨ་ནི་ཁོ་རང་ཚོ་ད་ཅིག་དཀོན་མཆོག་ལ་མཆོད་པ་རེད། ངན་སློང་ལ་སྦྱིན་པ་བཏང་ཡ་རེད། ད་གང་ལྟར་སྐྱོ་བོ་ལ་ཟ་ཡ་རེད། ཨ་ནི་ཁོ་རང་ཚོ་ནང་མི་ཡི་ཏིས་ཅིག་ཉར། དེ་འདྲའི་ད་ཁོ་རང་ཚོ་གི་ལུགས་སྲོལ་ཞིག་ད། ད་གང་ལྟར་དུས་ཚོད་ཀྱི་ཚུན་ཙང་ང་ཚོ་ཚང་མ་ནང་པ་ཡིན་པ་སོང་ཙང་རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཅེས་ཐོག་མ་དེ་ཞུ་ཡ་གཅིག་དང་། སྤྱིར་བཏང་དེང་སང་དེ་ད་དེ་གི་ལས་འགུལ་དེ་ལ་ཡང་ངོ་རྒོལ་བྱེད་མཁན་སེམས་ཅན་པེ་ཏྲ་ལས་ཞིག་དང་། ཁོང་ཚོ་ཚོགས་པ་ཡང་ངོ་རྒོལ་འདྲ་བོ་དེ་འདྲས་བརྒྱབ་བསྡད་ཀྱི། ད་ཡིན་ན་ག་ཚོད་ལམ་འགྲོ་འགྲོ་དགོས་མིན་ཤེས་མ་སོང་། གང་ལྟར་ན་དེ་ཁ་ཆེའི་ཆོས་ལུགས་ཀྱི་གནད་དོན་ཆགས་ཀྱི་ཡོད་སོང་ཙང་ཞེད་སྣང་ཚ་པོ་རེད་བ། དེ་གཅིག་ད་དེ་ནས་ངས་རྣམ་པ་ཚོ་ལ་ད་རྒྱལ་སྤྱིའི་གནས་ཚུལ་གཉིས་པ་དེ་ག་རེ་བཤད་འདོད་བྱུང་ཞུ་བ་ཡིན་ན། ད་ཁ་སང་རེ་ཤི་ཡ་གི་རྣམ་པ་ཚོ་གནས་ཚུལ་འདི་རྣམ་པ་ཚོ་མཁྱེན་གྱི་ཡོད་རེད་ད། རེ་ཤི་ཡའི་ནང་ལོགས་ལ་ཉི་མ་གཅིག་རིང་ལ་དེ་འཁྲུག་པོ་འདྲ་བོ་བྱུང་ལ། དེ་ནས་རྙོག་དྲ་དང་མར་ཟིང་རྒྱག་པ། ད་རེ་ཤི་ཡའི་ནང་ལ་ཉི་མ་གཅིག་རིང་ལ་ཡ་ནང་འཁྲུག་འདྲ་བོ་ཅིག་ད་ཅིག་དབང་ཆ་མགོ་རྟིང་སློག་པའི་ཉེན་ཁ་མཚམས་འདྲ་བོ་སླེབས་བྱས། གང་ལྟར་ཝག་ནར་གུ་རུབ། ཝག་ནར་གུ་རུབ་ཟེར་ཚོགས་པ་ཅིག་བྱས། ཝག་ནར་གུ་རུབ་ཟེར་དེ་ཅིག་རེ་ཤི་ཡ་ཁོ་རང་ཚོ་སྒེར་གྱི་གཞུང་གི་དམག་མི་མ་ཡིན་པ་བྱས། སྒེར་གྱི་དམག་མི། དེ་འདྲའི་དམག་མི་འགྲོ་ས་དམག་མི་རུ་ཁག་ལ་འོ་ར་དམག་སྡེ། དམག་སྡེ་ཆགས་བསྡད་ཀྱི་ཡོད་རེད། འདི་ལ་ཁོ་རང་ཚོ་འགྲོ་སོང་ནམ་རྒྱུན་རེ་ཤ་ཁོ་རང་ཚོ་གི་ད་དམག་མི་གཞུང་གི་དམག་མི་བཏང་མི་དགོས་ས་ས་ཆ་དེ་ལ་ག་དུས་ཡིན་ན་ཝག་ནར་གུ་རུབ་ཟེར་དེ་བཏང་བཞག་གི་འདུག་ཝག་ནར་གུ་རུབ་འགྲོ་སོང་ཚང་མ་རེ་ཤ་ཁོ་རང་ཚོ་གི་བཏང་གི་ཡོད་རེད། ཡིན་ན་ལ་ཡ་ལ་ད་དེ་གཞུང་གི་དམག་མི་མ་རེད། སྒེར་གྱི་དམག་མི་རེད་ལབ་ཀྱི་ཡོད་རེད། དེ་ཡིན་ན་བེད་སྤྱོད་ཚང་མ་གཞུང་གིས་བཏང་བསྡད་ཀྱི་ཡོད་སོང་ཙང་། ཁ་སང་ཡུཀ་རེན་ལ་དམག་རྒྱག་པའི་སྐབས་སུ་ཡིན་པ་ཡིན་ན་རེ་ཤ་གིས་ཁོ་རང་ཚོ་དམག་མི་དེ་གཞུང་གི་དམག་མི་དེ་བསྲི་ཚགས་འདྲ་བོ་བྱས། ཨ་ནི་ཝག་ནར་གུ་རུབ་དམག་མི་དེ་བཏང་དམག་རྒྱབ་བཅུག་དེ་འདྲས་བྱེད་ཕྱིར། ཨ་ནི་མཐའ་མ་མཐའ་མ་དེ་ལ་ད་མཐའ་མ་ཟེར་ན་པ་ར་དེ་ལ་ཨ་ནི་ཝག་ནར་གུ་རུབ་ཀྱི་དམག་མི་དེ་ཚོ་ལ་རེ་ཤ་དམག་མི་གིས་ད་མེ་མདའ་དེ་འདྲས་གཞུས་དེ་འདྲས་བྱས་ནས་བསད་བཞག་ཟེར་ན་དེ་འདྲས་ལབ་བྱས། ཨ་ནི་ཝག་ནར་གུ་རུབ་རླུང་ལངས་བྱས་ཝག་ནར་གུ་རུབ་ཀྱི་མེ་སྒྱོགས་དེ་གི་དེ་ཁྱེར་རེ་ཤ་གི་རེ་ཤ་ནང་ལོགས་ལ་ཡར་འཛུལ་བྱས་དེ་འདྲའི་གནས་ཚུལ་དེ་འདྲ་བྱུང་རེད། ད་ཞོགས་ཀའི་གནས་ཚུལ་བྱུང་དགོང་དག་མ། ཞོགས་ཀའི་གནས་ཚུལ་བྱུང་དུས་ཀ་འཛམ་བུ་གླིང་ཁྱོན་ཡོངས་ལ་འུར་སྒྲ་འདྲ་བོ་ཞིག་གྲགས་བྱས། ད་དངོས་གནས་རེ་ཤ་ནང་ལ་ནང་འཁྲུག་ལངས་ཤག་ད་རེ་ཤ་ཡི་དབང་ཆ་མགོ་རྟིང་སློག་ཡ་རེད་ཤག་པུ་ཏིན་གྱི་སྲིད་དབང་མགོ་རྟིང་སློག་ཡ་རེད་ཤག་ད་དེ་འདྲའི་སྐད་ཆ། ད་ཆུ་ཚོད་ཁ་ཤས་ཤིག་རིང་ང་འཛམ་བུ་གླིང་རྒྱལ་སྤྱིའི་གི་གསར་འགྱུར་ག་བ་ག་ས་ལ་གནས་ཚུལ་དེ་མང་པོ་ཞིག་ཐོན་ཡོད་རེད། རྣམ་པ་ཚོ་གཟིགས་ཡོད་ནི་རེད་བ། རྒྱ་གར་ཡིན་ན་རེད། ད་རྒྱ་ནག་ཡིན་ན་རེད། BBC་ཡིན་ན་CNN་ད། ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཚོ་དགའ་བསྡད་ཡོད་རེད་བ། ད་ཡུ་རོབ་དང་ཨ་རི་ཚོ་ཡིན་ན་དགའ་དགོས་རེད། ག་ཟེར་ན་ཁོང་ཚོ་པུ་ཏིན་ནས་མགོ་རྟིང་ཅིག་སློག་རེ་ཤ་ཡའི་ནང་ལོགས་ལ་ཡ་ནུབ་ཕྱོགས་ཀྱི་ཁ་ལ་ཉན་མཁན་གྱི་གཞུང་ཅིག་བཙུགས་ཐུབ་ར་ཞིག་ན་བསམ་དམིགས་ཡུལ་དེ་ད་ནུབ་ཕྱོགས་རྒྱལ་ཁབ་ལ་དམིགས་ཡུལ་དེ་ཡོད་བསྡད་པ་ཅིག་རེད། ད་ཡིན་ནའི་རྒྱ་ནག་དང་རྒྱ་གར་གཉིས་ཡང་ཏོག་ཙམ་དངངས་སྐྲག་སྒང་ལ་བསྡད་ཡོད་རེད། ད་རྒྱ་གར་དང་རྒྱ་ནག་ལ་འོ་ཆ་མཚོན་པ་ཡིན་ན་པུ་ཏིན་དེ་མུ་མཐུད་ནས་བསྡད་རོགས་བྱེད་ན་བསམ་གོ། ད་རྒྱ་གར་ཡིན་པ་ཡིན་ནའི་པུ་ཏིན་དེ་རེ་ཤ་ཡའི་སྲིད་འཛིན་པུ་ཏིན་དེ་མུ་མཐུད་ནས་རེ་ཤ་ཡའི་སྲིད་འཛིན་དང་གང་ལྟར་མུ་མཐུད་ནས་བསྡད་ཐུབ་པ་ཡིན་ན་རྒྱ་གར་ལ་ཡིན་ན་ཁེ་ཕན་མང་བ་ཡོང་ཡ་ད་དེ་འདྲའི་ཁོ་གིས་དེ་བསམ་བསྡད་གོ་རོ། རྒྱ་ནག་ཡིན་པ་ཡིན་ན་ཡང་པུ་ཏིན་མུ་མཐུད་ནས་བསྡད་རོགས་བྱེད་ན་སུ་རྒྱ་ནག་གིས་དེ་ག་རང་བསམ་གྱི་ཡོད། དེ་ཚོ་རྣམ་པ་ཚོ་ཡང་སོ་སོ་སོ་ད་དཔེར་ན་རྒྱ་གར་འགྲོ་བ་ཡིན་པ་ཡིན་ན་རྒྱ་གར་གྱི་མཚོན་ཆ་བརྒྱ་ཆ་60་70་ཕལ་ཆེར་85་བར་དུ་རྒྱ་གར་གྱི་དམག་རྒྱག་ཡས་ཀྱི་ལག་ཆ་ཡོངས་སུ་རྫོགས་པ་དེ་རེ་ཤ་ཡ་ནས་སྤྲད་ཡོང་གི་རེད། ད་ག་ནང་བཞིན་གྱི་བར་སྐབས་གཅིག་ནས་རེ་ཤ་ཡ་གིས་རྒྱ་གར་ལ་སྣུམ་ད་ང་ཚོ་ཟེར་ན་འདི་ལབ་ཀྱི་འདུག་ཆང་ཡང་ལབ་ར། ཆང་ཡང་ཆང་ཡང་རྒྱ་གར་གྱི་ཁ་ས་འདི་རེ་ཤ་ཡ་གིས་རྒྱ་གར་སྣུམ་ཆང་ཡང་དེ་འདྲ་སྤྲད་བྱས་ད་ལྟ་བར་དུ་ད་ཚགས་པར་གསར་འགོད་པ་ཚོད་དཔག་བྱས་པ་ན་ཐེར་འབུམ་དྲུག་བདུན་དེ་འདྲའི་གི་རྒྱ་གར་གྱི་པེ་ཤག་བསྲི་ཚགས་བྱེད་ཐུབ་ཡོད་རེད་ཟེར་དེ་འདྲའི་བཤད་ཡོང་གི་སོང་ཙང་རྒྱ་གར་ལ་དངུལ་གྱི་ཐོག་ནས་ཁེ་ཕན་རག་གི་ཡོད་རེད་ལ། རྡུལ་ཕྲན་ད་ཁོ་མཚོན་ཆ་གི་ཐོག་ནས་ན་རྒྱ་གར་ལ་ད་ཁེ་ཕན་མང་པོ་ཞིག་རག་བསྡད་ཀྱི་ཡོད་རེད། སོང་ཙང་རྒྱ་གར་གྱི་རེ་བ་ལ་ད་པུ་ཏིན་འདི་མུ་མཐུད་ནས་བསྡད་རོགས་བྱེད་ན་འགྲོ་བསམ་གྱི་ཡོད་རེད་ད། ད་ག་ནང་བཞིན་གྱི་ད་རྒྱ་ནག་གི་ཕྱོགས་ནས་ཡིན་པ་ཡིན་ན་པུ་ཏིན་དེ་མུ་མཐུད་ནས་བསྡད་རོགས་བྱེད་པ་ཡིན་ན་ད་དབང་ཆ་གཅིག་སྡུད་ད་མང་པོ་ཅིག་ཁོ་རང་ཚོ་ལ་ཁེ་ཕན་ཡོད་བསྡད་པ་ཅིག་རེད་བ། ད་ཡང་དེ་པུ་ཏིན་དེ་མགོ་རྟིང་འདྲ་ཅིག་སློག་པ་ཡིན་ན་ཨ་ནི་ཡང་རེ་ཤ་ཡ་ནང་ཆབ་སྲིད་ཀྱི་བརྟན་ལྷིང་མེད་པ་དེ་འདྲ་ཆགས་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ད་འཛམ་བུ་གླིང་སྡིངས་ཆ་ག་པར་འགྲོ་བ་ན་རྒྱ་ནག་ལ་རོགས་པ་ཡག་ཤོས་འགྲོ་བ་དེ་ད་རེ་ཤ་ཡ་གིས་བྱེད་བསྡད་ཀྱི་ཡོད་རེད། ད་གང་ལྟར་སོང་ཙང་དེ་འདྲའི་གི་ཐོག་ནས། དེ་འདྲའི་གི་ཐོག་ནས་ད་རྒྱ་ནག་གི་རེ་བ་ལ་པུ་ཏིན་དེ་མུ་མཐུད་བསྡད་རོགས་བྱེད་ན་བསམ་གོ། ད་ཡིན་ན་རྒྱ་གར་གྱི་རེ་བ་ལ་ཡང་རྒྱ་ནག་དང་རེ་ཤ་ཡ་གཉིས་ཞེ་པོ་ཞིག་རྒྱ་ནག་དང་རེ་ཤ་ཡ་གཉིས་ཞེ་པོ་ཞིག་ཉེ་བོ་མ་ཆགས་ན་བསམ་གོ་ཡོད་རེད། ད་འདི་ཚོ་འཛམ་བུ་གླིང་གི་ཆབ་སྲིད་འགྲོ་སྟངས་ཀྱི་ཐོག་ནས་སྤྱིར་བཏང་གི་ད་རྒྱ་ནག་དང་རེ་ཤ་ཡ་གཉིས་འཆམ་པོ་ཡོད་རེད། ཡིན་ན་རྒྱ་གར་གྱི་བསམ་བློ་ལ་ག་རེ་ཡོད་ལབ་ན། པུ་ཏིན་དེ་ཡང་རྒྱ་ནག་དང་ཐག་ཉེ་བོ་ཞེ་པོ་ཆགས་པ་ཡིན་ན། ཡང་རྒྱ་ནག་ལ་ཡང་རྒྱ་གར་ལ་གནོད་སྐྱེལ་གྱི་རེད་བསམ། ཁ་སང་མ་འོངས་པ་ལ་ཡང་མ་འོངས་པ་ལ་གལ་སྲིད་རྒྱ་གར་དང་རྒྱ་ནག་འདྲ་ཞིག་དཀའ་ངལ་རྙོག་དྲ་ར་བྱུང་བ་ཡིན་ན་དེ་དུས་ཨ་ནི་ཡང་པུ་ཏིན་གྱིས་སུའི་ཕྱོགས་བྱེད་ཀྱི་རེད་ཟེར་ཞུ་རོགས། དེ་འདྲའི་གི་ཐོག་ནས་རྒྱ་གར་རེ་བ་ལ་ད་པུ་ཏིན་འདི་རྒྱ་ནག་དང་ཞེ་པོ་ཉེ་བོ་མ་ཆགས་རོགས་བྱེད་ན་བསམ་གྱི་ཡོད། ཡིན་ན་ཡིན་པ་ནི་དེ་དང་མཉམ་དུ་ལ་ཡང་པུ་ཏིན་མགོ་རྟིང་མ་སློག་རོགས་བྱེད་ན་བསམ་གོ། ཁ་སང་པུ་ཏིན་མགོ་རྟིང་སློག་པ་ཡིན་ན། ད་ལྟའི་ཆ་ལ་རྒྱ་གར་ལ་མཚོན་ཆ་མང་པོ་ཞེ་པོ་ཅིག་ད་རེ་ཤ་ཡ་ནས་སྤྲད་ཀྱི་ཡོད་རེད། རེ་ཤ་ཡའི་རྒྱལ་ཁབ་འདི་ད་ཆབ་སྲིད་བརྟན་ལྷིང་མེད་པ་འདྲ་བོ་ཆགས་པ་ཡིན་ན་རྒྱ་གར་མཚོན་ཆ་མང་པོ་ཞིག་ཕ་ནས་ཚུར་རག་གི་ཡོད་རེད། དེ་ནས་ཡང་ཉི་མ་གཅིག་རྒྱ་གར་དང་ཅིག་པ་ཀི་སི་ཐན་འདྲ་བོ་འདྲ་བོ་རྙོག་དྲ་འདྲ་བོ་བྱུང་བ་ཡིན་ན་རྒྱ་གར་ལ་མཚོན་ཆ་དགོས་ཀྱི་ཡོད་རེད། མཚོན་ཆ་དེ་མང་ཆེ་རེ་ཤ་ཡ་སླེབས་ཀྱི་ཡོད་དུས་ཡང་རྒྱ་གར་ལ་མཚོན་ཆ་དཀའ་ངལ་འཕྲད་སྲིད་པ་རེད། ད་ག་ནང་བཞིན་སྣུམ་གྱི་དཀའ་ངལ་འཕྲད་སྲིད་པ་དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ནས་ཡང་རྒྱ་གར་གྱི་རེ་བ་ལ་རྒྱ་ནག་དང་རེ་ཤ་ཡ་གཉིས་དེ་ཙམ་ཐག་ཉེ་བོ་མ་ཆགས་རོགས་བྱེད་ན་ཅེས། འདུག་བསམ་གྱི་ཡོད། ད་ཡིན་ནའི་ཨ་རི་དང་ད་ང་ཚོ་ཡུ་རོབ་དེ་ཚོ་གི་ཡང་པུ་ཏིན་དེ་མགོ་རྟིང་སློག་རོགས་བྱེད་ན་བསམ་གྱི་ཡོད། ཁོང་ཚོ་རེ་བ་ལ་ཡང་པུ་ཏིན་དེ་ད་ལྟའི་ཆ་ལ་ད་ཁ་ལོ་ཡུ་རོབ་དང་ཨ་རི་དེ་གའི་ཚང་མ་ལ་ད་ཅིག་མདུན་ལ་ལངས་མཁན་འདྲ་བོ་དེ་པུ་ཏིན་རེད་འདུག་ད་སྐབས་དེ། དེ་འདྲའི་གི་དོན་དག་གང་ལྟར་ཉི་མ་གཅིག་རིང་ང་རྙོག་དྲ་འདྲ་བོ་བྱུང་། ཞོགས་ཀས་རྙོག་དྲ་འདྲ་བོ་བྱུང་། དགོང་དག་ད་ཝག་ནར་གུ་རུབ་ཀྱི་ཚོགས་གཙོ་དེ་གི་ཚོགས་གཙོ་མི་ལེ་མར་ཞིག་ད་ཁོ་རང་གིས་ད་གན་རྒྱ་འདྲ་བོ་ད་གང་ལྟར་ཁས་འདྲ་བོ་ལེན་བྱས་ནས་དམག་མི་ཚང་མ་ཕྱིར་འཐེན་བརྒྱབ་བྱས་ཁོ་རང་ཕ་གི་རེ་ཤ་ཡ་གི་ཁྱིམ་མཚེས་ཀྱི་ལུང་པ་བེ་ལ་རུས་ལབ་དེ་ལ་ཁོ་རང་དུས་ད་སྐྱབས་བཅོལ་ཕྱིན་པ་ཡིན་ན་གང་ཅི་ཕ་གིར་ཕྱིན་པ་རེད། དེ་བར་ད་བར་འདུམ་བྱེད་མཁན་ནི་བེ་ལ་རུས་ཀྱི་སྲིད་འཛིན་ཆགས་བསྡད་ཡོད་སོང་ཙང་། ད་དེའི་རྣམ་པ་ཚོ་ངས་དེ་ཡིན་ད་རྒྱལ་སྤྱིའི་གི་གནས་ཚུལ་འདྲ་བོ་ཞིག་རོབ་ཙམ་ཞུས་པ་ཡིན། རྣམ་པ་ཚོ་ད་ཡང་དམག་དེ་ག་རེ་བྱེད་ན་ཁ་སང་ཉི་མ་ཁ་ཤས་ཚགས་པར་ནང་ཞུ་ཐོན་སོང་། ཡང་རྣམ་པ་ཚོ་ཤེས་འདོད་འདྲ་བོ་ཡོད་སོང་ཙང་། ད་རྗེས་ལ་ད་པུ་ཏིན་གྱིས་ད་གང་ལྟར་ཝེག་ནར་གུ་རུབ་ལབ་ཡ་གི་དམག་སྡེ་དེ་ཁོ་ཚོ་དམག་སྡེ་དེ་ལ་སྤྱིར་བཏང་གི་དམག་མི་350000 25་ད་དེ་འདྲ་ཡོད་རེད་ཟེར་ལབ་ཀྱི་འདུག་གྲངས་ཀ་ངེས་གཏན་སུ་གང་ལ་བཤད་ཡ་མེད་དེ་འདྲ་ཡོད་རེད་ཟེར་གྱི་འདུག་དམག་མི་ཡང་སྟོབས་ཆེན་པོ་དེ་འདྲ་རེད་ཤག་སོང་ཙང་ད་དེ་འདྲའི་ད་ཁོ་ཚོས་ད་ལྟའི་ཆར་ད་པུ་ཏིན་གྱིས་ཁ་སང་ག་རེ་ལབ་ལབ་ན། ད་ཁྱེད་རང་ཚོ་ཡང་ཅིག་མེད་ན་ནི་རེ་ཤ་ཡའི་དམག་མི་ཡིན་དུ་ཚུར་ཟླ་སྒྲིལ་བཏང་ཟེར་ལབ་ད་ཁོ་ཚོ་ལ་གོ་སྐབས་ཅིག་སྤྲད་རེད་ཡ། ད་ལྟ་པུ་ཏིན་གྱི་དམིགས་ཡུལ་རུ་ད་འདི་གཏོར་ཡས་ཀྱི་པུ་ཏིན་གྱི་དམིགས་ཡུལ་ཁ་སང་པུ་ཏིན་ཁོ་རང་གིས་གསོས་ཡོད་རེད། ད་ཡིན་ནའི་དེ་ཁོ་རང་གང་ཚུར་ཚར་བ། དེ་འདྲས་བྱེད་དུས་ད་དེ་པུ་ཏིན་གྱིས་གཏོར་ཡས་ཀྱི་དམིགས་ཡུལ་འགྲོ་ཞིག་ཁ་སང་དམག་མི་ཚང་མ་ལ་གོ་སྐབས་འགྲོ་སྤྲད་ཅིག་ད་ཁྱེད་རང་ཚང་མ་རེ་ཤ་ཡའི་དམག་མི་ཚུར་ཟླ་སྒྲིལ་བཏང་ཟེར་དེ་འདྲས་ཀྱི་བཀའ་དེ་འདྲས་བཏང་ཞིག་སོང་ཙང་ད་ཟླ་སྒྲིལ་བཏང་གི་ཡོད་དམ་མེད་ན། ད་གང་ལྟར་ཝེག་ནར་གུ་རུབ་ཀྱི་མི་ཚོགས་གཙོ་སླེབས་མར་བྱེད་དོ་ད་ཁོ་ད་ཕལ་ཆེར་པུ་ཏིན་གྱིས་ག་ལེ་ག་ལེ་མེད་པ་བཟོ་གི་རེད་རེད་ཡ། པུ་ཏིན་མི་ནག་པོ་རེད། མི་དག་མ་དེ་ནི་མ་རེད། དེ་ཚོ་དཔེ་ནག་པོ་ཡོད་སོང་ཙང་། ད་ག་འདྲས་ག་དུས་མེད་པ་བཟོ་གི་རེད། ག་འདྲས་མེད་པ་བཟོ་ད་དེ་ཚོ་དྲི་བ་རེད་བ། ཡིན་ནའི་ཁོ་ག་ལེ་ག་ལེ་མེད་པ་བཟོ་གི་རེད། ད་འཛམ་བུ་གླིང་ཚང་མ་གི་ལག་འོག་ག་ལེ་ག་ལེ་ཁོ་མེད་པ་བཟོ་གི་རེད་ཅེས། འོ་ལ་དེ་བས་དེ་འདྲའི་གནས་ཚུལ་ད་དེ་ནས་གནས་ཚུལ་གཅིག་ཁ་ཐུག་ལ་ནེ་པཱལ་ནས་གོར་ཁ་གི་ད་ཕོ་གསར་དེ་འདྲ་མང་པོ་ཅིག་ཡང་རེ་ཤ་ཡ་གི་དམག་མི་ལ་འཛུལ་དེང་སང་འཛུལ། ད་དམག་མི་ལ་འཛུལ་ཞུགས་བྱེད་ཀྱི་འདུག་ད་ཡང་དེ་འདྲའི་རྒྱལ་སྤྱིའི་གི་གནས་ཚུལ་ཆེན་པོ་ཅིག་ཆགས་བསྡད་ཤག་ཡོད། ད་རེ་ཤ་ཡ་ལ་དམག་མི་དགོས་ཀྱི་ཡོད་རེད་བ། ཡུཀ་རེན་གཉིས་དང་དམག་དེ་ཚར་རེ་བྱས་དམག་དགོས་དུས་ད་དམག་མི་མང་པོ་ཞེ་པོ་ཅིག་ཁོང་ཚོ་ལ་དགོས་ཀྱི་འདུག་དེ་འདྲའི་བྱས་ནས་ཡང་ནེ་པ་ལི་གི་དམག་མི་མང་པོ་ཞེ་པོ་ཅིག་ཕ་གིར་ཕོ་གསར་མང་པོ་ཅིག་རེ་ཤ་ཡ་ལ་དམག་མི་ལ་འཛུལ་གྱི་འདུག་ཟེར་གྱི་འདུག་ར། འོ་འདི་གནས་ཚུལ་གཅིག་འདུག་ད་དེ་ནས་གནས་ཚུལ་གཅིག་དེ་ག་རེ་ན་ཉི་མ་ཁ་ཤས་སྔོན་ལ་གནས་ཚུལ་ཡང་གལ་ཆེན་པོ་ཅིག་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། ད་འཛམ་བུ་གླིང་གི་གྲུ་གཟིངས། རྣམ་པ་ཚོ་མཁྱེན་གྱི་རེད། ད་འཛམ་བུ་གླིང་ནང་ལ་སྔོན་མ་གློག་བརྙན་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་རེད། ཊའི་ཊ་ནིག་ལབ་ཀྱི་གློག་བརྙན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཊའི་ཊ་ནིག་ཟེར་གཙོ་བོ་ཁོ་རང་གྲུ་གཟིངས་འདི་སྔོན་མ་ད་ཅིག་མཚོ་ནང་ལ་མར་ད་ཐིམ་ཟེར་ན་ཆག་ཟེར་ན་ད་ཆག་པ་རེད་བ། ལོ་མང་པོ་སྔོན་ལ་ད་ཆག་ཅིག་ད་འོ་འདི་ད་གྲུ་གཟིངས་ཀྱི་ད་ཤིང་དང་ད་གྲུ་གཟིངས་ཀྱི་ཡན་ལག་ཆག་གྲུམ་ཡན་ལག་ཚོ་དཔེ་མཚོ་ནང་འདུག་བ། ད་མཚོ་ནང་ཡོད་དུས་ད་འདི་ལ་མི་དེ་ཚོ་ཅིག་ཡུལ་སྐོར་སྤྲོ་འཆམ་པ་ཟེར་གྱི་ར་དེ་ཚོ་ཕ་གི་ལྟ་ག་འགྲོ་གི་འདུག་བ། ད་ཉེ་ཆར་ཨོ་རེན་ཇི་ཀིད་ཕལ་ཆེར་བཟོ་གྲྭ་དེ་མིང་ལ་ཨོ་རེན་ཇི་ཀིད་ཡིན་ས། ཨོ་རེན་ཇི་ཀིད་ལབ་བཟོ་གྲྭ་ཅིག་ཁོང་ཚོ་གྲུ་གཟིངས་དེ་འདྲའི་བཟོས་བྱས་ར། གྲུ་གཟིངས་ཟེར་ན་ད་གྲུ་གཟིངས་དེ་འདྲ་བཟོས། གྲུ་གཟིངས་ནམ་རྒྱུན་གྲུ་གཟིངས་ད་ཁ་བཏགས་ད་འདི་རེད། ཤེལ་རྡོ་ཤེལ་སྒོ་ཨོ་རི་འདྲ་བོ་འདྲ་འདུག་ར། ངས་རྣམ་པ་ཚོ་ལ་དེ་ཅིག་པར་ཅིག་ཡོད་བསམ་སྟེ་བ་ཅིག་ལ། ཊའི་ཊན། འདི་རེད་དེ། དེང་སང་རྣམ་པ་ཚོ་ཁ་སང་ཉི་མ་ཁ་ཤས་སྔོན་ལ་རྣམ་པ་ཚོ་གསར་འགྱུར་ག་པར་བལྟས་ན་འདི་པར་དེ་མང་པོ་ཞིག་མཐོང་ཡོད་ཀྱི་རེད། རྣམ་པ་ཚོས་འདི་པར་དེ། འདི་པར་དེ་རྣམ་པ་ཚོ་མང་པོ་ཞིག་མཐོང་ཡོད་ཀྱི་རེད་བསམ་གྱི་འདུག་ཡ། ད་འདི་གི་ད་ལྟ་འདི་མདུན་དེ་ལ་གཅིག་འདུག་ཨ། རྣམ་པ་ཚོ་མདུན་འདི་དེ་ལ་དེ་ཤེལ་སྒོ་སྒོར་སྒོར་ཞིག་འདུག་ད་མི་ཚོ་འདི་ནང་ལོགས་ལ་མི་བསྡད་ཨ། འདིའི་ཤེལ་སྒོ་དེ་ལྟ་ས་དེ་རེད་ཡ། ད་དེ་ཡིན་རྒྱུ་གྲུ་གཟིངས་འགྲོ་ཞིག་གྲུ་གཟིངས་ད་གྲུ་གཟིངས་རང་རེད། གྲུ་གཟིངས་ལབ་པ་ར། གྲུ་གཟིངས་རེད་ར། འོ་འདི་གནས་ཚུལ་དེ་རྣམ་པ་ཚོ་དེང་སང་ཉེ་ཆར་ཆེན་པོ་ཞེ་པོ་ཆགས། ག་ཟེར་ན་འདི་ནང་ལ་མི་ལྔ། མི་ལྔ་འདི་ནང་ལ་འཛུལ་བྱས་ད་རྒྱ་མཚོའི་འོག་ལ་ཡ་སྔོན་མ་ཊའི་ཊ་ནིག་གི་གྲུ་གཟིངས་ཀྱི་ཆག་གྲུམ་དེ་ཚོ་ལྟ་ག་འདུག་སེ་ཡུལ་སྐོར་སྤྲོ་འཆམ་ལ་ར་འཁྱམ་འཁྱམ་འདུག་མི་ལྔ་ཕྱིན་འདུག་ཨ། མི་ལྔ་ཕྱིན་རྗེས་ད་མི་ལྔ་དེ་དཔེ་ཕྱུག་པོ་དེ་འདྲ་རེད། ཨ་རབ་པ་དེ་ལབ་ཀྱི་འདུག་ཐེར་འབུམ་གྱི་བདག་པོ་དེ་འདྲ་རེད། གང་ལྟར་ཨིང་ལན་ནས་པ་ཀི་སི་ཐན་གྱི་དེ་ན་མི་གཉིས་འདུག་པཱ་ལགས་ཤིག་དང་བུ་གཅིག་འདུག་ར། བུ་དེ་ད་དཔེ་ལོ་ཆུང་ཆུང་རེད། 19 20་འདྲ་ཞིག་ལབ་ཀྱི་འདུག་ཨ་ནི་དེ་བ་ཧྥ་རན་སི་གི་མི་གཅིག་འདུག་དེ་ནས་ད་ལྟ་གྲུ་གཟིངས་ཁོ་རང་ཚོ་བཟོ་གྲྭ་གི་སྦྱིན་བདག་ཞིག་ར། CEO ལབ་ཀྱི་འདུག་འོ་འདི་ད་དུང་མི་གཅིག་དང་མི་ལྔ། ཁོ་ཚོ་འདི་ནང་ལ་འཛུལ་བྱས་ད་ཕ་གི་རྒྱ་མཚོ་ནང་ལ་ཡོད་པའི་ཊའི་ཊ་ནིག་གི་གྲུ་གཟིངས་ཀྱི་ཆག་གྲུམ་དེ་ལྟ་ག་འདུག་ཕྱིན་འདུག་ཕྱིན་དུས་ག་ལ་ད་གྲུ་གཟིངས་ཆེན་པོ་ཅིག་གི་ནང་ལོགས་འདི་བླུགས་བྱས་དང་པོ་འཁྱེར་འགྲོ་གི་འདུག་ཁོ་ས་ཆ་དེ་ལ་སླེབས་དུས་ག་ལ་གྲུ་གཟིངས་ཆེན་པོ་དེ་ནས་མར་འདི་གྲུ་གཟིངས་ཆུང་ཆུང་འདི་གྲུ་གཟིངས་ཆེན་པོ་དེ་ནས་གྲུ་གཟིངས་ཆུང་ཆུང་དེ་མར་མཚོ་ནང་མར་བཏང་བཞག་གི་འདུག་མཚོ་ནང་འདི་ཁོ་ཚོ་རྩ་འཆར་གཞི་འདྲ་ག་རེ་ལབ་ན་ད་གྲུ་གཟིངས་ཆུང་ཆུང་དེ་མར་མཚོ་ནང་ལ་ཕྱིན་བྱས། ཕལ་ཆེར་ཡར་མར་ཆུ་ཚོད་1་འདྲ་ཞིག་འགོར་གྱི་ཡོད་ས་རེད། མར་ལ་ཆུ་ཚོད་1་ཡར་ཆུ་ཚོད་1་ཕ་གི་ལ་ཆུ་ཚོད་3་ཕ་གིར་བསྡད་བྱས། ད་མི་ཕྱི་ལོགས་ལ་མི་དེ་ཚོ་མར་ཐོན་བྱས་དེ་འདྲ་ཁྱེར་ཡོད་མ་རེད། ད་གྲུ་གཟིངས་དེ་ནང་ལ་མི་ཚོ་བསྡད་དེ་མདུན་ལ་ཤེལ་སྒོ་དེ་འདྲ་སྒོར་སྒོར་ཞིག་བསྟན་སོང་། དེ་ནས་ཨ་ནི་ཁོ་ཚོ་གིས་པར་འདྲ་བརྒྱབ་བྱས། ད་དེ་འདྲའི་རེད། ད་ཁོ་ཚོ་གང་ལྟར་མ་ལྟར་རྗེས་ལ་ཁོ་ཚོ་གིས་དེ་ད་ཁོ་ཚོ་ག་རེ་སྐྱོན་ཤོར་ཡིན་ན་གྲུ་གཟིངས་དེ་ད་ཁོ་ཚོ་ད་འབྲེལ་མཐུད་དེ་ཆད་བྱས། གང་ལྟར་ཨ་ནི་གྲུ་གཟིངས་དེ་ད་འདི་ན་མི་ལྔ་ག་ཤི་རེད། གང་ལྟར་རོ། གང་ལྟར་ད་གྲུ་གཟིངས་ནང་གི་མི་ལྔ་དེ་ད་ནི་སྐད་གོ་གི་མི་འདུག་མ་གོ་བ་ད་དེ་ཐད་གཏོང་འགྲོ་དུས་ཀ་རྣམ་པ་ཚོ་ཉན་དུས་ཀ་ལ་མཚམས་མཚམས་འོ་འདི་འདྲའི་སྐད་ཆད་དེ་འདྲ་བྱེད་ཀྱི་ཡོད་ས་དེ་གང་ཞིག་ར། དྲ་རྒྱ་གི་སོ་སོ་ནས་སོ་སོ་བསྡད་ས་ལ་ད་དྲ་རྒྱ་ཤུགས་ཆེན་པོ་ཡོད་མེད་ཀྱི་ཐོག་ནས་དྲ་རྒྱ་ཤུགས་ཆེན་པོ་ཁ་ཤས་དྲ་རྒྱ་ཁ་ཤས་ཤུགས་ཆེར་འགྲོ་ཆུང་འགྲོ་དེ་འདྲ་བྱེད་དུས་ཀ་མཐུད་ཐུབ་མ་ཐུབ་ཡོང་གི་འདུག་བ། འོ་འདི་འདྲའི་དཀའ་ངལ་ཡིན་ས་རེད་རྣམ་པ་ཚོ་ར། འོ་ཆབ་བསྟན་ཉི་མ་ལགས་འོ་འདི་དཀའ་ངལ་ཡིན་ས་རེད། མ་གཞི་ངས་འདི་ནས་རྣམ་པ་ཚོ་སྐད་གཙང་ཐག་ཆོད་སོང་ཙང་ད་གྲུ་གཟིངས་འདི་ཁ་སང་སོང་ཙང་ད་འདིའི་གནས་ཚུལ་འདི་ཁ་སང་དཔེ་ འཛམ་བུ་གླིང་ནང་ལ་ཉི་མ་ཁ་ཤས་ཤིག་གནས་ཚུལ་ཆེན་པོ་ཞེ་པོ་ཆགས་སོང་། ད་ལྟ་ཡིན་ན་གནས་ཚུལ་ཆེན་པོ་ད་ག་ཟེར་ན། ཁ་སང་གཞི་ནས་ད་གྲུ་གཟིངས་ཀྱི་མ་གའི་ཆག་གྲུམ་ཅ་ལག་ཅིག་ཁ་ཤས་ཤིག་ད་གཞི་ནས་ཁོ་ཚོ་རྙེད་ད་ཡར་འཁྱེར་སླེབས་ཤག་ཁ་སང་རང་རེད། ཁ་སང་གསར་འགྱུར་ནང་བཤད་ཀྱི་འདུག་ཨ། འཁྱེར་བྱས་ད་ད་ལྟ་ཁོ་ཚོས་ཀྱི་ད་བརྟག་དཔྱད་འདྲ་བོ་བྱེད་བཞིན་པའི་སྐབས་རེད་ཤག་ད་གང་ལྟར་ག་འདྲས་བྱས་ནས་ད་གྲུ་གཟིངས་ད་ད་ལྟ་དེ་གྲུ་གཟིངས་ཆུང་ཆུང་དེ་ད་ཁོ་ཚོ་འབྲེལ་མཐུད་ག་འདྲས་བྱས་ཡིན་མིན་ད་ཨ་ནི་ཕ་གའི་ཆུ་ཚོད་ག་ཚོད་ལ་ཕ་གའི་དོར་རེད། ད་དོར་ཡིན་ན་ག་རེ་བྱས་ཡིན་ན་ག་རེ་བྱས་ཡིན་མིན་ད་མི་དེ་ཚོ་ག་འདྲས་བྱས་ཡིན་མིན་ད་དེ་ཚོ་ད་ལྟ་ཁོ་ཚོ་ད་ལྟ་གཞི་ནས་ཉམས་ཞིབ་བྱེད་ཀྱི་འདུག་ཨ། སོང་ཙང་། རྣམ་པ་ཚོ་ད་ཚོ་ང་ཚོ་ག་ལ་འོ་ད། ད་ལ་ཤིང་མ་ར་ཡག་པོ་འདུག་ཅག་ང་ཚོ་གས་ལ་ཤིང་མ་ར་གང་ལྟར། ད་འཛམ་བུ་གླིང་གི་མི་སྐད་གྲགས་ཆེན་པོ་དེ་མི་སྐད་གྲགས་ཆེན་པོ་ཟེར་མི་ལྔ་དུ་གྲོངས་པ་རེད་ད་གང་ལྟར། ཁ་སང་ཁོ་ཚོ་ཉི་མ་ཊའི་ཊ་ནིག་གི་གློག་བརྙན་བཟོ་མཁན་ད་དེ་ཚོ་མི་ཚང་མ་གིས་ད་དེ་ཚོ་བཟོ་གྲྭ་དེའི་ངོས་ནས་བདེ་འཇགས་ལ་ཡུལ་སྐོར་སྤྲོ་འཆམ་པའི་བདེ་འཇགས་ལ་འགན་འཁྱེར་མི་འདུག་ཟེར་འདྲ་བོ་དེ་འདྲ་ད་བདེ་འཇགས་ཀྱི་ཐད་ལ་ཡག་པོ་གོ་སྒྲིག་མི་འདུག་དེ་འདྲ་འདྲ་མི་འདྲ་དེ་འདྲ་བཤད་བསྡད་ཀྱི་འདུག་དངོས་གནས་བྱས་ད་དེ་ཚོ། མ་བྱུང་སྔོན་ལ་བཤད་དགོས་ར། མི་མང་ཚོགས་ནང་ལ་འགྲོ་ཚར་རེད། ད་འགྲོ་ཚར་ནས་ད་ཤི་ཡི་ཚར། ད་ཤི་ནས་སྐྱོན་བརྗོད་མང་པོ་ཅིག་བྱེད་བསྡད་ཀྱི་འདུག་དེ་འདྲས་ད་དེ་ཚོ་གནས་ཚུལ་དེ་ཁ་སང་ཉི་མ་ཁ་ཤས་ཤིག་ད་དེ་མཚོ་དེ་ད་ཀེ་ན་ཌ་ད་ཀེ་ན་ཌ་གི་སེན་ཇོན་སན་ཟེར་ཅིག་ས་ཆ་ཅིག་ནང་ལ་དེ་བྱུང་རྒྱུ་རེད་ཤག་ར། སྤྱིར་བཏང་ཡང་མཚོ་དེ་ནང་ལ་སྔོན་མ་མི་དེ་འདྲས་འགྲོ་བ་དེ་འདྲས་བྱུང་ཤག་ལོ་ཁ་ཤས་ད་ལོ་གཉིས་ཀྱི་སྔོན་ལ་མི་དེ་འདྲས་མར་འགྲོ། ད་ལྟ་གྲུ་གཟིངས་ད་ག་རང་ཡིན་ས་རེད། ཁོ་ཚོ་བཟོ་གྲྭ་རང་གི་གྲུ་གཟིངས་དེ་འདྲས་བཟོས། དེ་ནང་ལ་མི་དེ་འདྲས་འཛུལ། མི་དེ་ཚོ་ཀྱི་པར་ཆས་ཚང་མ་འཁྱེར་མ་གིར་ཕྱིན། མ་གིར་ཕྱིན་བྱས་ད་མ་ས་ལ་བབས་པས་དེ་འདྲས་གང་ཡོད་མ་རེད། གྲུ་གཟིངས་རང་ནང་ལོགས་བསྡད་བྱས་ཤེལ་སྒོ་ནང་ནས་ཕར་པར་བརྒྱབ་བྱས་ཡོད། པར་བརྒྱབ་བྱས་ཨ་ནི་སྔོན་མ་ཊའི་ཊ་ནིག་གི་ད་གྲུ་གཟིངས་ཀྱི་ཆག་རོ་དེ་ཚོ་ཡོད་རེད་བ། དེ་ཚོ་ལ་པར་དེ་ཚོ་བརྒྱབ་བྱས་ཨ་ནི་ཡང་ཁོ་ཚོ་ཡར་འཛམ་བུ་གླིང་ལ་སླེབས་བྱས་སྔོན་མ་པར་རྒྱག་མཁན་ཚོ་གིས་ཡང་འཛམ་བུ་གླིང་ལ་ཡར་སླེབས་ཚར་ཡོད་ཀྱང་ཁོ་ཚོ་ཞེ་པོ་ཅིག་འདི་ཁྱབ་བསྒྲགས་བཏང་གི་འདུག་བ། ད་ང་ལ་སྔར་དང་མི་འདྲ་བའི་ཚོར་བ་བྱུང་སོང་། ངས་ཡ་མཚན་གྱི་འཛམ་བུ་གླིང་མཐོང་སོང་། ཡིད་དུ་འོང་བའི་འཛམ་བུ་གླིང་མཐོང་སོང་། ང་ཚོ་ས་ཡི་འཛམ་བུ་གླིང་ལས་ཆུ་གི་འཛམ་བུ་གླིང་འདི་ཡག་ག་འདུག་ད་ཡིད་འཕྲོག་པ་དང་ཡིད་དུ་འོང་བ་འདི་འདྲ་ཞེ་པོ་ཅིག་འདུག་ལབ་བྱས། ཁྱབ་བསྒྲགས་ཞེ་པོ་ཅིག་བཏང་རོགས། ཨ་ནི་ནས་མི་ཕྱུག་པོ་ཚོ་ད་ཁོ་ཚོ་པེ་ཤག་གི་ཐོགས་པ་མེད་དུས་ག་ལ་ནི་སོ་སོའི་སྲོག་དེ་སོ་སོའི་འགན། དེ་ན་འདི་ན་འགྲོ་དུས་ག་ལ་ཡང་སོ་སོ་མཚན་རྟགས་རྒྱབ་དགོས་འདུག་ས་ཡིག་རྒྱབ་དགོས་འདུག་ས་ཡིག་རྒྱབ་བྱས་ཤི་བ་ཡིན་ན་ང་རང་རང་ཡིན་ཟེར། ད་ཡིན་ན་ཁ་སང་འདུག་ཟེར་ཤི་བ་རེད། སོང་ཙང་དེ་འཛམ་བུ་གླིང་ནང་ད་གནས་ཚུལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཤག་ཅེས་རྣམ་པ་ལྷན་རྒྱས་ཚོ་ལ་ཞུ་ཡས་ཅིག་དེ་ཡིན། ད་དེ་ནས་འཛམ་བུ་གླིང་ལ་ཡང་གནས་ཚུལ་ཅིག་ག་རེ་དེང་སང་ཉེ་དུས་ཆེན་པོ་ཅིག་ག་རེ་བྱུང་བ་རེད་ཞུ་བ་ཡིན་ན། ཁ་སང་ཉེ་ཆར་གྷི་རིས་ནས་ཨི་ཊ་ལི་ལ་འགྲོ་མཁན་ད་སྐྱབས་བཅོལ་གྱི་མི་དེ་འདྲ་གྲུ་གཟིངས་ཆེན་པོ་ཞེ་པོ་ཅིག་ཡང་མཚོ་ནང་ལ་ལུག་བྱས་མི་ཕལ་ཆེར་400 500་ཅིག་གྲོངས་ཡ་སྐད་ཤེས། དེའི་ནང་ལ་པ་ཀི་སི་ཐན་ནས་མི་300་ཙམ་འདུག་བ། དེ་ཡང་འཛམ་བུ་གླིང་ལ་ཉེ་ཆར་ཉི་མ་ཁ་ཤས་ནང་ལ་གནས་ཚུལ་ཆེན་པོ་ཞིག་བྱུང་རེད། ད་སྔོན་མ་རྣམ་པ་ཚོ་ཧ་གོ་གི་རེད། ང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་ཡུ་རོབ་ལ་ཡོང་མཁན་མང་པོ་ཞིག་ཨི་ཊ་ལི་དང་ད་ཁ་རེ་ཏར་ཀི་དང་ཨི་ཊ་ལི་གྷི་རིས་དང་དེ་བ་བྱས་ན་གྲུ་གཟིངས་ནང་འགྲོ་དགོས་འདུག་ཤིང་ནགས་ནང་འགྲོ་དགོས་འདུག་མང་པོ་ཞིག་སྐད་ཆ་ཞིག་གོ་ཡ་ཞུ་རེད། ང་ད་སོ་སོ་ད་འགྲོ་མ་མྱོང་ད་ཡིན་ན་གོ་བ་དེ་འདྲ་ཡོང་གི་འདུག་བ། ད་དེང་སང་ཁ་སང་འོ་དེ་འདྲ་བྱུང་བཞག་ཡོད། ཡང་གྷི་རིས་ནས་ཨི་ཊ་ལི་ལ་འགྲོ་མཁན་ཡིན་ས་དེ་འདྲའི་གྲུ་གཟིངས་ཅིག་ཆེན་པོ་ཞེ་པོ་ཅིག་བྱས་ནས། ད་མཚོ་དཀྱིལ་ལ་སླེབས་བྱས་ག་རེ་བྱས་ཡིན་ན་གང་ཞིག་ཧ་གོ་མ་སོང་ར། གྲུ་གཟིངས་དེ་དོར་བྱས་ནས་གང་ལྟར་མི་500་མིན་ཅིག་མཚོ་ནང་ལ་ཤི། དེའི་ནང་ནས་མང་ཆེ་དེ་པ་ཀི་སི་ཐན་ནས་རེད་འདུག་སྙིང་རྗེ། པ་ཀི་སི་ཐན་ནས་མི་300་ད་50་ཡིན་ན་40་དེ་འདྲ་ཅིག་བཤད་ཀྱི་འདུག་འདི་གྲོངས་བྱས། ད་འདི་དང་འབྲེལ་བའི་ཐོག་ནས་དེང་སང་འཛམ་བུ་གླིང་ནང་ལ་ད་སྐྱབས་བཅོལ་གྱི་ཐོག་ལ་ཡང་འདི་ཅིག་ག་ལ་བར་ད་བགྲོ་གླེང་འདྲ་བོ་ཞིག་འགྲོ་བསྡད་ཤག་རོ། ད་འདི་གི་འཛམ་བུ་གླིང་ནང་ལ་ད་དེང་སང་ཉེ་དུས་བྱུང་བའི་གནས་ཚུལ་ཆེ་ཆེན་པོ་ད་དེ་ཚོ་འདྲ་བོ་ཅིག་རེད་རོ། དེ་ནས་གནས་ཚུལ་ཆེན་པོ་ཅིག་དེང་སང་གནས་ཚུལ་ཆེན་པོ་ཅིག་ག་རེ་བྱུང་ཡོད་རེད་ཞུ་བ་ཡིན་ན། ཁ་སང་ཉེ་ཆར་རང་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་ཨ་རི་ལ་རྣམ་པ་ཚོ་ཕེབས། རྣམ་པ་ཚོ་གཟིགས་ཡོད། ཉི་མ་གསུམ་ཕ་གིར་མཛད་འཕྲིན་བསྐྱངས་ཡོད་རེད། དེའི་རྗེས་ལ་སྲིད་བློན་མོ་དི་བྱས་ན་ཨི་ཇིབ་ཟེར་ལུང་པ་དེ་ལ་ཕར་ཕྱིན། ཨི་ཇིབ་ལུང་པ་ཟེར་ན་ཁ་ཆེའི་རྒྱལ་ཁབ་ཅིག་རེད། ཕ་གི་ལ་ཕེབས་ཡོད་རེད། སོང་ཙང་མོ་དི་ཨ་རི་ལ་མ་སླེབས་ཀྱི་ཉི་མ་གཅིག་དེ་གོང་དེ་བ་ཅིག་ཡིན་ས་རེད། བོད་པ་ད་ལྟ་གྲུ་གཟིངས་ནང་ལ་བོད་པ་དུ་གོ་ཡས་ཁྱད་མི་འདུག་ར། ཡིན་ནའི་ད་ཁོང་ཚོས་གསར་འགྱུར་བཤད་ལ་མང་ཆེ་ཅིག་པ་ཀི་སི་ཐན་ནས་གྲོངས་ཤག་ཟེར་གྱི་འདུག་ར། བོད་པ་ད་ཡོད་པ་ཡིན་ན་རྐང་གཅིག་འགྲོ་ཡོད་ན་དེ་ཧ་གོ་མ་ར། ག་ནས་ག་ནས་མིན་འགྲོ། ཁོང་ཚོས་དེབ་དང་པ་སོགས་ཚོ་འདི་ཚང་མ་འཕྲོག་ཚར་མ་རེད། ཅིག་འཕྲོག་ད་འཕྲོག་བཏང་གོ་ལབ་ཀྱི་འདུག་ཧ་མ་གོ་ར། དེ་དུས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱི་ཁ་ནས་མར་ཚིག་ཅིག་ཐོན་ཡོད། ད་ཚིག་དེ་ག་ལ་ལབ་ན། རྒྱ་ནག་གི་སྲིད་འཛིན་དེ་ཌིག་ཊེ་ཊར་ཤིབ་ད་གང་ལྟར་ཌིག་ཊེ་ཊར་ཤིབ་ལབ་ད། ཌིག་ཊེ་ཊར་རེད། ད་ཌིག་ཊེ་ཊར་ཟེར་དུས་ག་རེ་ལབ་དགོས་ངས་མགོ་ཚོས་མ་སོང་། བོད་སྐད་ནང་ལ་བསྒྱུར་བ་ཡིན་ན་དབང་ཆ་གཅིག་སྡུད་ལབ་དགོས་ཡོད་ན། སྲིད་དབང་སྒེར་འཛིན་ལབ་དགོས་ཡོད་ན། ད་ག་རེ་ལབ་དགོས་ན། ད་གང་ལྟར་ཚིག་དེ་འདྲས་ཅིག་ཇོ་བྷའི་ཌེན་གྱི་ཁ་ནས་མར་ཐོན་པ་རེད། ད་གང་ལྟར་ཇོ་བྷའི་ཌེན་གྱིས་ཁོ་རང་ཚོ་གི་ད་ཨ་མི་རི་ཀ་དེ་འདྲའི་དགོང་དག་ཌི་ནར་འདྲ་བོ་དང་དེ་འདྲ་ཚོགས་ཀྱི་འདུག་དེ་འདྲ་ཞིག་སྒང་ལ་ཁོས་སྐད་ཆ་དེ་འདྲ་ཞིག་བཤད། ད་འདི་ད་རྒྱ་མི་ལ་ཞེ་པོ་ཅིག་ཟུག་བྱས། རྒྱ་མི་རླུང་ཞེ་པོ་ཅིག་ལངས། ད་མ་གཞི་ད་རླུང་ལངས་ཡང་ལངས་ཀྱི་རེད་བ། སྤྱིར་བཏང་གི་ད་སྤྱིར་བཏང་དུ་རྒྱ་མི་དང་རྒྱ་གར་གཉིས་ག་དུས་ཡིན་ན་དྲ་རྒྱ་ནང་དམག་དེ་རྒྱབ་རྒྱབ་པ་རེད། ད་རྣམ་པ་ཚོ་གཟིགས་པ་ཡིན་ན་ད་རྒྱ་ནག་གི་Global Times ལབ་ཚགས་པར་ཅིག་འདུག་ ཁོ་རང་ཚོ་གི་ཊུའི་ཊར་ནང་རྣམ་པ་ཚོ་ག་དུས་ཡིན་ན་ར་ཕ་ཨ་རི་ལ་ཁོང་ཚོ་གི་ད་སྐྱོན་བརྗོད་འགྲོ་བྱེད་པའི་བྱེད་ཀྱི་བ་འདི་ད་རྒྱ་མི་ཚོ་སྤྱང་པོ་རེད། ད་ཁོ་རང་ཚོ་ཁ་ཐུག་ལ་ཁར་དེ་ང་ཚོ་མ་རེད་དེ། ང་ཚོ་རྒྱ་ནག་ནང་ལ་སྨྲ་བརྗོད་རང་དབང་ཡོད་དེ་གོ་ལོ་བལ་ཊའིམ་ཚགས་པར་ཁོ་རང་ཚོ་བྲིས་ཡོད་རེད་ཟེར་ལབ་ཀྱི། ད་ཡིན་ན་ཡིན་རྒྱུ་ཁོ་རང་ཚོ་རང་རེད་བ། དེ་འཛམ་བུ་གླིང་ཚང་མ་འདི་འདྲ་ཁ་སང་མོ་དི་རྒྱ་ཨ་རི་ལ་འགྲོ་དུས་ག་ལ་ཡ་ཁོང་ཚོས་འདི་ནང་ལ་འདུག་ད་ཉིན་མཚན་དེ་བྲིས་ཀྱི་འདུག་ཨ། འོ་དེ་འདྲའི་གི་ད་འཛམ་བུ་གླིང་ལ་གནས་ཚུལ་ཆེན་པོ་གཅིག་འོ་འདི་བྱུང་བ་རེད། རྣམ་པ་ཚོ་ལ་འདི་གནས་ཚུལ་འདི་ད་འདི་མཁྱེན་རྟོགས་ཆེད་དུ་ཡིན། ད་འདི་གའི་འདི་རྣམ་པ་ཚོ་ལ་ད་གནས་ཚུལ་མཁྱེན་རྟོགས་རང་གི་ཆེད་དུ་ཡིན། ནང་ཁུངས་ཀྱི་ང་ཚོ་སྐད་ཆ་དེ་མ་བཤད་གོང་ལ་ཡང་དེ་འདྲའི་རོབ་ཅིག་བཤད་པ་ཡིན་ན། གཅིག་བྱས་ན་རྣམ་པ་ཚོ་ལ་ཡང་ཅིག་ཐུགས་ཕན་གསོས་འོ་དེ་འདྲའི་ཡོང་སྲིད་པ་རེད་བ། དེ་གཅིག་ད་དེ་ནས་རྒྱ་གར་ནང་ལ་རྣམ་པ་ཚོ་གནས་ཚུལ་ད་ལྟའི་ཆ་ལ་དམིགས་བསལ་གནས་ཚུལ་ད་གང་ཡང་མི་འདུག་ག་ཟེར་ན། ད་ལྟ་ད་མདང་དགོང་དེ་རིང་འདྲ་བ་ན་རྒྱ་གར་ནང་ལ་ཁ་ཆེའི་གི་བག་རིད་ཆགས་བསྡད་ཡོད་དུས་ཚང་མ་ཁ་ཆེའི་གི་ད་དུས་སྟོན་འདི་སྐད་གྲགས་ཆེན་པོ་དེ་ལ་ད་ལྟ་འདི་ནས་ད་པ་ར་པ་ར་དུ་རྙོག་དྲ་ཏིས་ཏིས་ཡོང་བསྡད་ཀྱི་འདུག་ར། ད་ཁ་ཤས་ལ་ཁང་པ་ནང་ལ་བ་ཕྱུགས་བསད་ཆོག་གི་མ་རེད་ཟེར་འགྲོ། ཁང་པ་ནང་ལ་ར་ལུག་ཉར་ཆོག་གི་མ་རེད་ཟེར། ད་དེ་འདྲའི་གི་ཡང་ཁོང་ཚོ་རྙོག་དྲ་ཏིས་ཏིས་འགྲོ་བསྡད་ཀྱི་འདུག་ར། དེ་ཡང་རྒྱ་གར་ནང་ད་ཆབ་སྲིད་ཀྱི་གནས་ཚུལ་འདྲ་བོ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ད་2024་ལོ་ལ་རྒྱ་གར་གྱི་དབུས་ཀྱི་ད་འོས་བསྡུ་ད་ན་རེན་དྲ་མོ་དི་མུ་མཐུད་ནས་བསྡད་ཀྱི་རེད་བསྡད་ཀྱི་མ་རེད་ཟེར་གྱི་མཚམས་འདི་ད་སླེབས་བསྡད་ཡོད་རེད་བ། དབུས་ཀྱི་འོས་བསྡུ་སླེབས་ཀྱི་ཡོད་པ་སོང་ཙང་ད་ད་ལྟ་ནས་རྒྱ་གར་ནང་ལ་ཡང་ཕྱོགས་འགལ་ཚོགས་པ་ཚང་མ་ཚུར་ཟླ་སྒྲིལ་བཏང་ཡག་གི་འབད་བརྩོན་ཅིག་བྱེད་བསྡད་ཀྱི་འདུག་ད་རྒྱ་གར་ནང་ལ་ཆབ་སྲིད་ཚོགས་པ་སྔོན་མ་ངས་ཞུས་པ་ཡིན། ཆབ་སྲིད་ཚོགས་པ་ཆེ་ཆུང་ཆུང་ཆུང་ཆེན་པོ་ཆུང་ཆུང་བསྡོམས་ནས་ཆབ་སྲིད་ཚོགས་པ་སྟོང་ཕྲག་ཟེར་བའི་སྐད་ཆ་བཤད་ཀྱི་ཡོད་རེད། རྒྱ་གར་ནང་ཡོད་པ། འདི་འདྲ་ཡིན་དུས་ད་ཆབ་སྲིད་ཚོགས་པ་ཆུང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 ་ཚོ་ཆེན་པོ་ལ་ཕར་སྒྲིལ། ད་སྒྲིལ་ཟེར་བ་ནི་ཁོང་ཚོ་མཉམ་འབྲེལ་བྱས་ཡོང་གི་འདུག་ཁོང་ཚོ་མཉམ་འབྲེལ་བྱས་ཡོང་དུས་ཨ་ནི་ད་གང་ལྟར་ད་ད་ལྟའི་ཆ་ལ་ད་མོ་དིའི་BJP་གཞུང་ཟིན་ཏེ་BJP་མཉམ་དུ་ལ་ཡང་ཆབ་སྲིད་ཚོགས་པ་ཆུང་ཆུང་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་མིན་གྱི་གཞན་པ་མང་པོ་ཅིག་ཀོང་རེ་སི་མཉམ་དུ་འགྲོ་ཐུབ། ད་འགྲོ་དགོས། ཁ་ཤས་ཀྱིས་ན་འགྲོ་དགོས་རེད། ཁ་ཤས་ཀྱིས་ན་འགྲོ་རྒྱུ་ཡོད་མ་རེད། ག་ཟེར་ན་ཀོང་རེ་སི་དངོས་གནས་བྱས་ན་ད་ཀོང་རེ་སི་གིས་སྣེ་ཁྲིད་ནས་ཆབ་སྲིད་ཚོགས་པ་ཆུང་ཆུང་ཚང་མ་ཁྲིད་ནས་འགྲོ་དགོས་ཀྱི་རེད། ཡིན་པ་ཡིན་ན་ཡང་ད་ལྟ་རྒྱ་གར་ནང་ལོགས་ལ་ཡང་མངའ་སྡེ་མང་པོ་ཅིག་ནང་ལ་ཀོང་རེ་སི་ཁོ་རང་གི་གནས་སྟངས་དེ་དཔེ་མི་སྲིད་པའི་སྐྱོ་བོ་ཆགས་བསྡད་ཡོད་རེད། སོང་ཙང་དེ་འདྲའི་ཆ་ཡིན་ན་ཆབ་སྲིད་ཚོགས་པ་ཆུང་ཆུང་དེ་ཚོ་གིས་ད་ཀོང་རེ་སི་གིས་སྣེ་ཁྲིད་ནས་འགྲོ་ཐུབ་མ་ཁ་སང་ཀོང་རེ་སི་ཁོ་རང་ཚོ་གི་རང་མདོག་ཁོ་ན་སྐྱོ་བོ་ཆགས་བསྡད་ཡོད། སོང་ཙང་ང་ཚོ་ཚང་མ་འདྲ་མཉམ་གྱི་ཐོག་ནས་ང་ཚོ་མཉམ་འབྲེལ་ལས་ཀ་བྱེད་དགོས་ཟེར་ཞོར་ལ་ད་འདྲ་མཉམ་ཟེར་དེ་ག་རེ་བྱེད་དགོས་ལབ་ན། ད་མངའ་སྡེ་སོ་སོ་ནས་རྐུབ་བཀྱག་བགོ་བཤའ་རྒྱག་དུས་རྐུབ་བཀྱག་བགོ་བཤའ་འདྲ་མཉམ་རྒྱག་གི་ཡིན། ད་གང་ལྟར་བཞི་ཡིན་ན་བཞི་བཞི་བཞི་བགོ་བཤའ་རྒྱག་དགོས། ལྔ་ཡིན་ན་ལྔ་ལྔ་ལྔ་བགོ་བཤའ་རྒྱག་དགོས། དེ་མ་གཏོགས་ཀོང་རེ་སི་ཆེན་པོ་ཡིན་ལབ་ཁོ་རང་གིས་10་ཟིན་ཉར། ང་ཚོ་ལ་གཉིས་གཉིས་འདྲ་བོ་སྤྲད་ཞོར་བ། མོ་དི་ཐེངས་གཉིས་བསྡད་ཚར། ཐེངས་གསུམ་པ་བསྡད་ཆོག་གོ་རྣམ་པ་ཚོ་ར། དེ་རྒྱ་གར་གྱི་ཡང་ཁྲིམས་ནང་དེ་འདྲའི། རྒྱ་གར་གྱི་ཁྲིམས་ནང་བོད་པ་ནང་བཞིན་ཡོད་མ་རེད། བསྟུད་མར་ཐེངས་གཉིས་ལས་དེ་འདྲའི་ད་ཨ་རིའི་སྲིད་འཛིན་ཐེངས་མ་གཉིས་མ་ཞིག་མི་འདུག་ཨ་ནི་དེ་འདྲའི་རྒྱ་གར་གྱི་ཁྲིམས་ནང་དེ་འདྲའི་ཡོད་མ། རྒྱ་གར་ཁྲིམས་ནང་གསུམ་བཞི་བསྡད་ཆོག་གོ་རྣམ་པ་ཚོ་ར། དེ་ཡང་སོང་ཙང་ད་རྒྱ་གར་ནང་ལ་ད་ལྟའི་ཆ་ལ་ད་ཁོང་ཚོའི་གི་ཆབ་སྲིད་ཚོགས་པ་ཆུང་ཆུང་སོ་སོ་མཉམ་འབྲེལ་གྱི་བྱེད་ཀྱི་ད་འབད་བརྩོན་འདྲ་བོ་ཞིག་བྱེད་ཀྱི་འདུག་ར། ནས་ད་ལམ་འགྲོ་ག་ཚོད་རྒྱུག་གི་ཡོད་ན་མེད། ད་མོ་དི་གཞུང་གིས་ག་རེ་བྱེད་དགོས་ན་དེ་གས་དེ་ལམ་འགྲོ་མ་འགྲོ་བའི་ཆེད་དུ་BJP་གིས་ག་རེ་བྱེད་དགོས་ལབ་ན། ད་ཆུང་ཆུང་ཚོ་མཉམ་འབྲེལ་མཉམ་དུ་སྒྲིལ། ད་མཉམ་འབྲེལ་གྱི་ལས་ཀ་དེ་ད་མཉམ་འབྲེལ་ལབ་ན་འགྲིག་གི་ཡོད་རེད་བ། མཉམ་འབྲེལ་མ་ཆགས་པའི་དོན་དག་ལ་ཁོང་ཚོས་འདི་ནང་དཀྲུག་ཤིང་རྒྱག་གི་འདུག་དེ་དཀྲུག་ཤིང་རྒྱབ་བྱས། དེ་ནང་སྤྱི་འཐུས་ཚོ་ལ་པེ་ཤག་སྤྲད་ནས་ཚུར་འཐེན། ཁ་ཤས་ལ་པེ་ཤག་སྤྲད་ནས་འཐེན། ཁ་ཤས་ལ་ཉེན་རྟོག་པ་བཏང་ནས་འཐེན། རྒྱ་གར་ནང་སྤྱི་འཐུས་མང་ཆེ་ཆེ་ལྐོག་ཟ་རུལ་སུངས་དང་འབྲེལ་བ་ཡོད་ཆགས་བསྡད་ཡོད་དུས། དེ་ཚོ་ལ་ད་འདྲ་མི་འདྲ་དེ་འདྲ་དེ་འདྲ་འཐེན་ཏེ། ད་ལྟ་འདི་བསྟན་པ་ཚེ་རིང་ལགས་འདི་ཡག་པོ་གསུངས་སོང་། Uniform Civil Code ལས་འདི་ངས་ཏིས་ནས་བཤད་འོར་བ། དེ་འདྲའི་གི་ད་གནས་ཚུལ་དེ་འདྲ་བྱུང་བསྡད་ཡོད་རེད། རྒྱ་གར་ནང་ལ་གནས་ཚུལ། ད་ཆབ་སྲིད་ཚོགས་པ་ཚོ་ཁོ་རང་ཚོ་གི་ད་ཅིག་སོ་སོ་ས་ཆར་རྐུབ་བཀྱག་བང་སྒྲིག་སྟངས་དེ་འདྲའི་ཐོག་ལ་ད་རྒྱ་གར་ནང་ལ་བགྲོ་གླེང་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད། སོང་ཙང་དེ་ཡང་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་ངས་རྣམ་པ་ཚོ་མངའ་སྡེ་གཅིག་དཔེ་བཞག་པ་ན་མང་པོ་བཞག་གི་མེད་རེད་བ། རྣམ་པ་ཚོ་མགོ་ན་གི་རེད། གཅིག་དཔེ་བཞག་པ་དཔེར་ན་ང་ཚོ་ཝཱ་ར་ཎ་སི་འདྲ་བོ་ཞིག་རྣམ་པ་ཚོ་མང་པོ་ཅིག་ཝཱ་ར་ཎ་སི་དང་རྡོ་རྗེ་གདན་རྣམ་པ་ཚོ་ལ་རྒྱུས་ཡོད་རེད་བ། འདི་གཅིག་ལ་དཔེ་བཞག་དཔེར་ན་ཝཱ་ར་ཎ་སི་འདྲ་བོ་ཡིན་ན་UP་མངའ་སྡེ་ནང་ཚུད་ཀྱི་ཡོད་རེད། རྡོ་རྗེ་གདན་འདྲ་བོ་ཡིན་ན་བི་ཧར་མངའ་སྡེ་ནང་ཚུད་ཀྱི་ཡོད་རེད། ད་ཝཱ་ར་ཎ་སི་དང་ད་UP་དང་བི་ཧར་གཉིས་བྱེད་དུས་ད་UP་ལ་རྣམ་པ་ཚོ་ཨུ་ཏར་པྲ་དེ་ཤི་ལབ་ཀྱི་རེད་བ། UP་དང་བི་ཧར་འདྲ་བོ་བྱས་པ་ཡིན་ན་ནང་ལོགས་ལ་ད་མི་རིགས་ལབ་ཀྱི་རེད། མི་རིགས་ཆུང་ཆུང་དེ་འདྲ་མང་པོ་ཡོད་རེད་ད། བླ་མ་དཀོན་མཆོག་ཚོགས་པ་དེ་ཐེངས་ག་ཚོད་དེ་འདྲའི་ཐེངས་ལེན་ཡོད་མ་རེད། ག་ཚོད་བསྡད་བསྡད་རེད། འོ་དེ་འདྲའི་མང་པོ་ཞིག་ཡོད་དུས་ད་བི་ཧར་འདྲ་བོ་ཆ་མཚོན་པ་ན་རྣམ་པ་ཚོ་བི་ཧར་ནང་ལ་ད་ལྟ་ཚོགས་པ་སྐད་གྲགས་ཆེ་ཤོས་དེ་ག་རེ་ཟེར་ན་ལ་ལུ་པར་སཱད་ཚོགས་པ་ཅིག་ཡོད། RJD་ལབ་ཀྱི་འདུག་ར། ཇན་ཏ་དཱལ་གཅིག་བྱས། ཨ་ནི་ནི་ཏིཤ་ཀུ་མར་གྱི་ཚོགས་པ་ཅིག་ཡོད། JDS་ལ་ཇན་ཏ་དཱལ་སེ་ཁུ་ལར་ལ་གཅིག་ཡོད་རེད། དེ་ནས་ཡང་LJP་ལབ་གཅིག་ཡོད། ལོག་ཇན་ཤག་ཏི་པར་ཊི་ལབ་གཅིག་ཡོད། ཚོགས་པ་གསུམ་ཆགས་སོང་། ད་དེ་ནས་ཡང་མན་ཇི་གི་ཡང་ཚོགས་པ་ཆུང་ཆུང་གཅིག་ཡོད། སོ་ཝེལ། ད་དེ་འདྲའི་གི་ཚོགས་པ་མང་པོ་ཞེ་པོ་ཡོད་ད། ད་དཔེར་ན་UP་འདྲ་བོ་ཆ་མཚོན་པ་ན་རྣམ་པ་ཚོ་མུ་ལེམ་སིང་ལབ་ཡོད། ད་སམ་མ་ཇ་ཝ་དི་པར་ཊི་ཚོགས་པ་གཅིག་ཡོད། མ་ཡ་ཝ་ཏི་ལ་ཨ་མ་ཇོ་ད་མོ་རང་ནང་པ་ད་ནང་པ་ཡིན་ན་མིན་ཧ་མ་ནང་པའི་ཕྱོགས་ལ་དེ་ཤུགས་ཆེན་པོ་བྱེད་ཀྱི་རེད། མོ་རང་གཅིག་ཡོད། གཉིས་ཆགས་སོང་། BJP ཡོད་པ་གསུམ་ཆགས་སོང་། ཀོང་རེས་ཡོད་པ་བཞི་ཆགས་སོང་། ཚོགས་པ་ཆེ་ཤོས་བཞི་དེ་ཁོང་ཚོ་རེད། བ་ལ་ནི་ཚོགས་པ་ཆུང་ཆུང་དེ་ད་བི་ཧར་ནང་ལ་ཀོང་རེས་དང་BJP ཡོད་ཚོགས་པ་ཆེན་པོ་ལྔ་ཙམ་ཡོད་རེད། འོ་ད་དེའི་རྣམ་པ་ཚོ་ངས་དཔེ་མཚོན་འདྲ་བོ་ཞིག་ཡིན་ར། ད་དཔེར་ན་འདི་འདྲ་བྱས་པ་ན་UP ནང་ལ་ད་ད་ལྟའི་ཆ་ལ་UP གི་གཞུང་དེ་ད་བླ་མ་ཅིག་ཟིན་དེ་ད་བླ་མ་དེ་ཁ་སང་BJP ཚོགས་པ་རེད། ད་བླ་མ་དེ་ཟིན་དུས་ད་ཁོ་ཚོ་ཁ་གཏད་ལ་སུ་ཡོད་ལབ་ན་ཨག་ལེཤ་ད་མུ་ལེམ་སིང་ཚོགས་པ་གཅིག་བྱས། མ་ཡ་ཝ་ཏི་ཚོགས་པ་གཅིག་གཉིས་ཆགས་སོང་། ཀོང་རེས་ཀྱི་ཚོགས་པ་གཅིག་གསུམ་ཆགས་སོང་། དེ་ནས་ཨོམ་རཱཇ་བྷ་བན་ལ་གཅིག་ཚོགས་པ་གཅིག་བཞི་ཡོད། ད་ཕར་ཕྱོགས་དེ་ལ་བཞི་ཟེར་ན་དཔེ་མཚོན་བཞི་ཡོད། ད་བཞི་དེ་ཚུར་སྒྲིལ་བྱས་BJP གཅིག་མཉམ་དུ་འཛིང་ཐུབ་ཀྱི་མ་རེད་ཟེར་དྲི་བ་དེ་ཁོ་ཚོས་ད་འདི་དྲི་བ་འདི་བཏང་དགོས་རེད། ད་ཁོ་ཚོ་བཞི་འཛིང་མཁན་ལ་ཁོ་ཚོ་བཞི་ཨ་ལས་ཉིན་ལ་ཡང་ལྟ་བ་གཅིག་མཐུན་གྱི་ཡོད་མ་རེད། མཁྱེན་གྱི་ད། འོ་འདུག་སེ་དཔེ་མཚོན་ནས་དཔེ་མཚོན་ཁོ་ཚོ་བཞི་ད་ལྟ་གྲུབ་དཔེ་ཁ་ཁ་རེད་ད་གང་ལྟར། ད་ཀོང་རེས་ཀྱིས་ག་བྱེད་དགོས་རེད། ཁ་ཆེ་གཙོ་བོ་བཀུག་ཡས་ཀྱི་འབད་བརྩོན་ཅིག་བྱེད་དགོས་རེད། མ་ཡ་ཝ་ཏི་ག་རེ་བྱེད་དགོས་རེད། རིགས་དམའ་བ་དང་ནང་པ་བཀུག་ཡས་ཀྱི་འབད་བརྩོན་གཙོ་བོ་བྱེད་དགོས་རེད། ཨག་ལེཤ་ལབ་ཡས་དེ་གིས་ཁོ་རང་ཚོ་ཡ་དཱ་བ་པར་ཊི་ཚོ་ད་དེ་ཚོ་བཀུག་ཡས་འབད་བརྩོན་གཙོ་བོ་བྱེད་དགོས་རེད་ད། འོ་སོང་ཙང་འདུག་བྱེད་དུས་ཚོགས་པ་སོ་སོ་སོ་གི་ཁྱབ་ཁོངས་ཀྱི་མི་མང་ཁ་ཁ་བྱས་དམིགས་ཡུལ་ཁ་ཁ་རེད། དེ་འདྲ་ཡིན་དུས་ཚོགས་པ་སོ་མཉམ་དུ་སྒྲིག་ཡས་ལ་དཔེ་མི་སྲིད་ལྕགས་སྲིན་པོ་ཆགས་བསྡད་དགོས་རེད་ད། ད་གལ་སྲིད་འགྲིག་པ་ན་རྐུབ་བཀྱག་བགོ་བཤའ་རྒྱག་རྐུབ་བཀྱག་བགོ་བཤའ་རྒྱག་དུས་སྒང་ལ་UP ནང་ལོགས་ད་ལྟ་ཀོང་རེས་དེ་མེད་པ་ནང་བཞིན་རེད། རྐུབ་བཀྱག་གཅིག་གཉིས་མ་ཡོད་དགོས་རེད་མ་རེད། དེ་མེད་དུས་སྒང་ལ་ཁོ་ཚོའི་གི་ཀོང་རེས་ལ་རྐུབ་བཀྱག་མང་པོ་སྤྲད་ཤེས་ཀྱི་མ་རེད། སྤྲད་ཀྱི་མ་རེད་བ། ག་ཟེར་ན་ང་ཚོས་ཁྱེད་རང་ལ་སྤྲད་པ་ན་ཁྱེད་རང་ཐོབ་ཐུབ་ཀྱི་མི་འདུག་ལབ་ར། ཁྱེད་རང་ཐོབ་ཐུབ་ཀྱི་མེད་སོང་ང་ཚོ་སྤྲད་ཀྱི་མེད་ལབ། དེ་མ་རེད་ན་ཀོང་རེས་ཀྱི་ག་ལ་ཀོང་རེས་ག་ལ་ང་ཚོ་དབུས་ཀྱི་ཚོགས་པ་ཡིན། ང་ཚོ་དབུས་ཀྱི་ཚོགས་པ་ཟེར་ང་ཚོ་ཚོགས་པ་ཆེན་པོ་རེད། ང་ཚོ་ལ་རྐུབ་བཀྱག་མང་ཙམ་དགོས་ཡོད་ལབ། ད་ཁོ་ཚོ་གཞན་པ་ག་ལ་ཁྱེད་རང་དབུས་ཀྱི་ཚོགས་པ་རེད། ཚོགས་པ་ཆེན་པོ་ཡིན་ནའི་ང་ཚོའི་མངའ་སྡེ་ནང་ལ་ཁྱེད་རང་ཚོགས་པ་ཆེན་པོ་མ་རེད་འདུག་ཨ། ཁྱེད་རང་གི་ཤུགས་རྐྱེན་ང་ཚོའི་མངའ་སྡེ་ནང་ལ་མི་འདུག་ཨ། དེ་མེད་དུས་ང་ཚོ་ཁྱེད་རང་ལ་རྐུབ་བཀྱག་སྤྲད་པ་ན་རྐུབ་བཀྱག་དེ་ཤོར་བ་ན་ཐོབ་ས་ཐོབ་མཁན་དེ་BJP ཐོབ་འགྲོ་དེ་ཐོབ་ན་ཆོག་མི་འདུག་ཨ་ལབ་ནས་ད་འདུག་སེ་རྣམ་པ་ཚོ་རྩད་ཤོག་གོ་རྣམ་པ་ཚོ་མཁྱེན་གྱི་ད། ད་འདི་རྣམ་པ་ཚོ་རོབ་ཙམ་འགྲོ་ཡིན། ད་དེ་ནས་རྒྱ་གར་ནང་ལ། ད་རྒྱ་གར་ནང་ལ་གནས་ཚུལ་ཅིག་ག་རེ་དེང་སང་ད་དེང་སང་གནས་ཚུལ་བགྲོ་གླེང་ཚ་བོ་ཚ་བོ་འགྲོ་བསྡད་ཅིག་ག་ཟེར་ན་Uniform Civil Code ལབ་ཤོར་ད། ད་Uniform Civil Code ལབ་བསོད་ནམས་ཚེ་རིང་ཐུགས་རྗེ་ཆེ། Uniform Civil Code ལབ་ན་ག་ལོ་ད་རྒྱ་གར་གྱི་ག་རེ་བྱེད་དགོས་ལབ་ན། རྒྱ་གར་གྱི་རྒྱལ་ཡོངས་ཚང་མ་ལ་ཁྲིམས་གཅིག་བཟོ་གི་ཡིན་ལབ་པ་རེད་ད། ད་འདི་མོ་དི་གཞུང་གིས་ད་འདི་བཟོ་གི་ཡིན་ལབ་པ། སྤྱིར་བཏང་རྒྱ་གར་རྩ་ཁྲིམས་ནང་ལ་འདུག་ཨ། རྒྱ་གར་རྩ་ཁྲིམས་ནང་ལ་Uniform Civil Code ལབ་ཡོད་པ་གང་ཞིག་ལ་ད་ལག་བསྟར་བསྟར་མ་ཐུབ་པ་བསྡད་ཡོད་ད། དུས་ཚོད་ངེས་ཅན་ཅིག་ནང་ད་འདི་ལག་བསྟར་བསྟར་དགོས་རེད་ཟེར་ནས་བྲིས་བཞག་ཡོད་ས་རེད། ད་Uniform Civil Code ནང་ག་རེ་ཡོང་དགོས་ཟེར་ན། Uniform ལབ་དུས་ག་ལ་ད་ནམ་རྒྱུན་ང་ཚོ་སློབ་གྲྭ་Uniform ལབ་ཡོད་ད། སློབ་གྲྭ་Uniform ཟེར་དུས་སློབ་གྲྭའི་སྒྲིག་ཆས་ཟེར། སློབ་གྲྭའི་སྒྲིག་ཆས་དེ་སློབ་མ་ཚང་མ་གཅིག་པ་གཅིག་རྐྱང་གྱོན་དགོས་རེད་བ། སློབ་གྲྭ་དེ་གི་སློབ་མ་ཡིན་ན་ཚང་མ་གཅིག་པ་རེད་མ་གཏོགས་རྒྱལ་བའི་བུ་ཡིན་ཨ་མདོ་ད་ཁ་རྒྱལ་བའི་བུ་ཡིན་བློན་པོ་བུ་ཡིན་ཟེར་འགྲོ་བ་ཁ་ཆེ་ཧིན་དུ་ཡིན་རིགས་རུས་དབྱེ་བ་མེད་པའི་ཐོག་ནས་སློབ་གྲྭའི་གི་སྒྲིག་ཆས་དེ་ཚང་མ་གཅིག་མཚུངས་གྱོན་དགོས་རེད། དེ་ནང་བཞིན་གྱི། འདི་ནང་བཞིན་གྱི་ད་ལྟ་རྒྱ་གར་ནང་ལ་Uniform Civil Code ལབ་ན་འོ་དེ་འདྲའི་གི་ཁྲིམས་ཅིག་ད་བཟོ་ཐུབ་པ་ཡིན་ན། ད་ཧིན་དུ་དང་ཁ་ཆེ་དང་ཡེ་ཤུ་དང་ནང་པ་དང་ད་རྒྱ་གར་ནང་ལ་ཧིན་དུ་ཁ་ཆེ་ཡེ་ཤུ་ནང་པ་དང་ཇེན་ཡོད་རེད་བ། གཅེར་བུ་པ་དང་ད་དེ་འདྲ་མང་པོ་ཞེ་པོ་ཡོད་དུས་ད་ཚང་མ་ལ་ཁྲིམས་གཅིག་མཚུངས་ཆགས་འགྲོ་གི་རེད་ཟེར་བ། ད་སྤྱིར་བཏང་ནམ་རྒྱུན་ནས་རྐུ་མ་བརྒྱབ་ན་ཁྲིམས་དེ་ཚང་མ་གཅིག་པ་རེད། ད་Crime ལབ་ཡོད་རེད་བ། Crime དེ་ཚང་མ་གཅིག་པ་རེད་ད། Crime Penal Code དེ་ཚང་མ་གཅིག་པ་རེད། རྐུ་མ་བརྒྱབ་ན་མི་བསད་དེ་གི་ཁྲིམས་དེ་ཚང་མ་གཅིག་མཚུངས་རེད། ད་Uniform Civil གི་ཡང་ག་ལབ་པ་ན་སྤྱི་དམངས་ཀྱི་ཁྲིམས་ཡོང་གི་འདུག་ཨ། ནམ་རྒྱུན་ཆང་ས་རྒྱག་སྐོར་ལྟ་བུ་དེ་འདྲ་ད་སྤུན་ཀྱག་ད་ཆང་ས་རྒྱག་དུས་ག་རེ་སྤྲད་དགོས་ཟེར་ཆང་ས་ཐེངས་མ་གཅིག་རྒྱག་ད་གཉིས་རྒྱག་པའི་ད་ཡུལ་མི་སྤྱི་བཏང་གི་ཁྲིམས་ཡོང་གི་འདུག་ཨ། འོ་དེའི་ཐོག་ལ་ད་ལྟ་རྒྱ་གར་ནང་ལ་མ་མཐུན་པ་མང་པོ་ཞེ་པོ་ཅིག་རེད། ཧིན་དུ་ཧིན་དུ་གི་ཆོས་བྱེད་སོང་འགྲོ་གི་ཡོད་རེད། ཁ་ཆེ་ཁ་ཆེ་གི་ཆོས་བྱེད་སོང་འགྲོ་གི་ཡོད་རེད། རེད་བ། འོ་འདི་འདྲ་འགྲོ་གི་ཡོད་དུས་དཔེར་ན་ཆང་ས་དེ་འདྲའི་སྒང་ལ་སླེབས་དུས་ག་ལ་ཨ་ནི་ཁ་ཆེ་ཁ་ཆེ་ཁོ་རང་ཚོ་ཆོས་རྗེས་སུ་འབྲང་འགྲོ་བ་བྱས། ང་ཚོ་བུ་མོ་ལོ་ཆུང་ཆུང་ལ་བུ་ལོ་ཆེན་པོ་ཆང་ས་རྒྱག་ད་ཅིག་དེ་འདྲའི་འདུག་བ། ཧིན་དུ་ལ་དེ་འདྲ་ཡོད་ས་རེད། འོ་ད་ལྟ་མོ་དི་གཞུང་གིས་ག་རེ་བྱེད་དགོས་ལབ་ན་ད་ཁྲིམས་འདི་གས་དེ་ད་འདི་གས་དེ་མེད་པ་བཟོས་བྱས་ང་ཚོ་རྒྱ་གར་རྒྱལ་ཡོངས་ཚང་མ་ལ་ཡ་ཁྲིམས་གཅིག་ང་ཚོ་བཟོ་གི་ཡིན་ཟེར། ད་འདི་ད་མོ་དི་གཞུང་གིས་འདི་འབད་བརྩོན་འགྲོ་ད་ལྟ་མོ་དི་གཞུང་གིས་འདི་བཟོ་གི་ཡིན་ཟེར་ད་ལབ་ཡོད་མ་ཡིན་ནའི་མོ་དི་གིས་གོ་རྒྱུ་མང་པོ་བཏང་གི་ཡོད་རེད། ད་གཏམ་བཤད་སྐབས་སུ་མོ་དི་གིས་གོ་རྒྱུ་བཏང་གི་ཡོད་རེད། ཁོ་རང་གིས་ད་ཚོགས་མི་འདི་འདྲས་ཀྱི་སྤྱི་ཚོགས་དྲ་རྒྱ་དང་དེ་བར་སྐད་ཆ་བཤད་དུས་ག་ལ་ད་འདི་བཟོ་གི་ཡིན་ཟེར་ལབ་བསྡད་ཡོད་རེད། ད་ག་རེ་ལབ་པ་ད། ད་འདི་བཟོས་དུས་ག་ལ་སྐད་སུས་རྒྱག་པ་ལ་ད་ཁ་ཆེ་ཚོས་སྐད་རྒྱག་པ། ཁ་ཆེ་ཟེར་ན་ད་ཨི་སི་ལམ་གྱི་ཆོས་བྱེད་མཁན་ཁ་ཆེ་གི་སློབ་དཔོན་ཚོས་སྐད་རྒྱབ་བྱས་ད་འདི་ཡོང་གི་མ་རེད། ང་ཚོ་ཁ་ཆེ་རེད། ང་ཚོ་ཁ་ཆེ་ཟེར་དུས་ག་ལ་ང་ཚོ་ཤེ་རི་ཡ་གང་ལྟར་ཁུ་རཱན་གྱི་ཨ་ནི་ཅིག་འདི་ནང་ལོགས་ལ་ག་རེ་བྲིས་བཞག་པ་འདི་ལག་ལེན་བསྟར་འགྲོ་གི་རེད་མ་གཏོགས་འདི་ཚོ་ཉན་གི་མེད་ཟེར་ནས་ཁོང་ཚོ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་དེ་ཙམ་མ་ཡིན་པ་ཁྱེད་ཚོ་གིས་འདི་བཟོས་ཏེ་ང་ཚོ་ཁ་ཆེ་ལ་ཀྱག་ཀྱག་རེད་ཟེར་ན་ད་འདི་འདྲའི་ད་ཁ་ཆེ་ཚང་མ་གིས་ལབ་ཀྱི་མི་ཤེས་ཏེ་རིགས་གཅིག་གིས་དེ་འདྲ་ལབ་ཀྱི་ཡོད་རེད་ད། དེ་ལབ་དུས་ག་ལ་ད་འདི་གི་ཕྱོགས་བྱས་ཙང་ནི་ནམ་རྒྱུན་ཁ་ཆེ་གི་འོས་བསྡུ་དགོས་མཁན་འོས་ཤོག་དགོས་མཁན་ཀོང་རེས་ལབ་མཁན་ད་དེ་ནས་མ་ དེ་འདྲ་རྒྱལ་པོ་དེ་འདྲ་འདུག་ཨ། ད་ཁོའི་ཨོ་ཕིས་ད་ཁོའི་མིང་དེ་དྲན་པ་བརྗེད་འགྲོ་འདུག་མང་པོ་ཞིག་ཡོད་རེད། ད་ནམ་རྒྱུན་ཁ་ཅིག་གི་འོས་ཤོག་དགོས་དེ་ངས་ཡོད་རེད། ད་དེ་ཚོ་གི་ཙག་སྒྲ་སྤར་བྱས་ད་མོ་དི་གཞུང་གི་ད་དཔེ་རེད། ད་གང་ལྟར་ཁ་ཅིག་ལ་མཐོང་ཆུང་བཏང་གི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་གསུམ་བྱེད་ཀྱི་འདུག་ལབ་ཀྱི་འདུག་ཨ། ཁོང་ཚོས་འདི་ལབ་རྗེས་ཁ་སང་མོ་དི་ཨ་རི་ལ་ཕེབས་པའི་སྐབས་སུ་ཁོང་ཚོས་གསར་འགོད་གསལ་བསྒྲགས་བྱེད་པའི་སྐབས་སུ་པ་ཀི་སི་ཐན་ནི་ཡིན་པའི་གསར་འགོད་པ་ཅིག་གིས་དྲི་བ་དེ་བཏང་སོང་། དྲི་བ་དེ་བཏང་བྱས་ནས་གང་ལྟར་ཁྱེད་ཚོ་གི་རྒྱ་གར་ནང་ལ་ཁ་ཆེའི་གྲངས་ཉུང་མི་རིགས་ལ་མཐོང་ཆུང་དང་དེ་འདྲ་མང་པོ་ཞིག་མི་འདུག་ལབ་བྱས་གང་ལྟར་ད་ཟུར་གཅིག་ནས་རྒྱ་གར་རྒྱལ་ཁབ་དེ་ནག་པོ་བཟོ་ཡ་གི་འབད་བརྩོན་འདྲ་བོ་ཅིག་དེ་འདྲ་རྒྱ་གར་འཛམ་བུ་གླིང་ནང་འགྲོ་བསྡད་ཡོད་རེད་ད། འཛམ་བུ་གླིང་ནང་རྒྱ་གར་ལ་མ་དགའ་ཡིན་ཟེར་ད་ནི་ཁ་ལ་ཐུག་མི་འདུག་གང་ལྟར་རིགས་གཅིག་གིས་ག་རེ་ལབ་པ་ལབ་ན་མོ་དི་གཞུང་དེ་སྐབས་སུ་ཡར་རྒྱས་ཞེ་པོ་འགྲོ་ནས་ཟུར་གཅིག་ནས་ཁ་ཆེའི་གི་རྗེས་འབྲང་པ་ཚོ་ཨིས་ལམ་གྱི་ཆོས་བྱེད་མཁན་ཚོ་ལ་ནི་མཐོང་ཆུང་དང་ཅིག་མི་རིགས་ཀྱི་ཐོབ་ཐང་དང་ཆོས་ལུགས་ཀྱི་ཐོབ་ཐང་དེ་འདྲ་ལ་དོ་ཕོག་ཞེ་པོ་བཏང་གི་འདུག་ལ། འདི་གི་ད་ཅིག་ཟུར་གཅིག་ནས་རྒྱ་གར་ལ་དེ་འདྲའི་མཚན་ཤས་ཅིག་བཟོས་བསྡད་ཀྱི་ཡོད་རྣམ་པ་ཚོ་མཁྱེན་གྱི་ད། དེའི་ཐོག་ལ་ངས་དྲང་པོ་ཞུ་བ་ཡིན་ན་ཁ་སང་ང་ཚོ་བདམས་ཐོན་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་གིས་དེའི་ཐོག་ལ་ལན་ཡག་པོ་འདྲ་བོ་བརྒྱབ་ཤག་ད་ང་ཚོ་དྲང་པོ་དེ་བཤད་དགོས་ཀྱི་ཡོད་དུས་ཁ་སང་སྤེན་པ་ཚེ་རིང་གིས་ཨོ་སི་ཀྲེ་ལི་ཡ་ལ་ཡིན་ས་རེད། ཨོ་སི་ཀྲེ་ལི་ཡ་ཡིན་ན་ལྡི་ལི་ལ་བཤད་མ་སོང་། ཆུང་ཆུང་ཅིག་ན་ཨིན་ཇི་ཅིག་གིས་དྲི་བ་དྲིས་ཀྱི་འདུག་ཨ། རྒྱ་གར་ནང་ལ་དེ་འདྲའི་ཁ་ཆེ་ད་ཅིག་གྲངས་ཉུང་མི་རིགས་མཐོང་ཆུང་དེ་འདྲ་ཡོད། དེ་ཚོ་ཁྱེད་རང་བསམ་ཚུལ་ག་རེ་ཡོད་འདྲ་བོ་དྲིས་ནས་སྤེན་པ་ཚེ་རིང་གིས་དེའི་ཐོག་ལ་ལན་ཡག་པོ་བརྒྱབ་ཤག་ད་རྒྱ་གར་ནང་ལ་ཕལ་ཆེར་ང་ཚོ་ཡུན་རིང་ཤོས་ཤིག་ང་ཚོ་བོད་པ་བསྡད་ཡོད་རེད། སོང་ཙང་དེའི་འདས་པའི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་འཛམ་བུ་གླིང་ནང་ལ་བཟོད་བསྲན་ཆེ་ཤོས་དེང་སང་ཊོ་ལེ་རེན་སི་དང་ཨིན་ཊོ་ལེ་རེན་སི་ལབ་ཚིག་དེ་འཛམ་བུ་གླིང་ནང་ལ་བེད་སྤྱོད་མང་པོ་བཏང་གི་རེད། ད་དོན་དག་བོད་སྐད་ཐོག་ལ་བསྒྱུར་བ་ཡིན་ན་བཟོད་བསྲན་དང་བཟོད་བསྲན་མེད་པ་ཟེར་དེ་རེད། ཊོ་ལེ་རེན་སི་ལབ་ན་བཟོད་བསྲན་ལ་ཨིན་ཊོ་ལེ་རེན་སི་བཟོད་བསྲན་མེད་པ་ལབ་པ་རེད་བ། སོང་ཙང་རྒྱ་གར་ནང་བཞིན་གྱི་ད་གང་ལྟར་བཟོད་བསྲན་ཆེན་པོ་ཡོད་པའི་རྒྱལ་ཁབ་ཅིག་ད་ལྟ་བར་དུ་ཡོད་མ་རེད་ཟེར་ནས་སྤེན་པ་ཚེ་རིང་འདི་འདྲ་ཅིག་བཤད་ཤག་འདི་བཤད་རྒྱུ་འདི་རྒྱ་གར་མང་པོ་ཅིག་ཡང་རྒྱ་གར་འདི་འདྲའི་གི་ཊུ་ཊར་ནང་ལ་དགའ་རྟགས་ར་ཆོད་ཅིག་འདི་བཀོད་བྱས་དེ་འདྲའི་ཁོང་ཚོ་གི་བཀྲམ་ཤག་འདི་ཚོ་ཡང་ང་ཚོ་བདེན་པ་འདི་བདེན་པ་རང་བཤད་དགོས་གོ་སོང་ཙང་འོ་འདི་འདྲའི་གི་གནས་ཚུལ་འདི་འདྲ་བྱུང་སོང་ཙང་འདི་འདྲ་བཤད་ཀྱི་ཡོད་རེད། སོང་ཙང་མཁྱེན་གྱི་ད་སོང་ཙང་ད་ད་ལྟ་རྒྱ་གར་ནང་ལ་ད་ཡུ་ནི་ཕོམ་སི་ཝིལ་ཀོཌ་ལབ་དེ་ལག་ལེན་བསྟར་དགོས་ར་བསྟར་དགོས་མ་རེད། ད་མོ་དི་གཞུང་གིས་ད་མ་འོངས་པ་2024ལ་2024འོས་བསྡུ་སྐབས་སུ་འགྲོ་དུས་སྐབས་ལ་འོས་བསྡུ་སྐབས་སུ་ཁྱེད་ཀྱིས་དགོས་རེད་བ། ངས་ལོ་10རིང་ང་འདི་བྱས་བཞག་ཡོད། འདི་བྱས་ཡོད། འདི་བྱས་ཡོད། མ་འོངས་པ་ལ་འདི་བྱེད་ཡིན། མུ་མཐུད་ནས་འདི་བྱེད་ཡིན་ཟེར་དགོས་རེད་བ། ད་འོ་འདི་འདྲའི་གི་ད་བརྗོད་གཞི་གཙོ་བོ་གཅིག་འདི་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན་མང་པོ་ཅིག་གིས་ག་རེ་ལབ་པ་ལབ་ན་ཡུ་ནི་ཕོམ་སི་ཝིལ་ཀོཌ་ལབ་ཡ་འདི་བརྗོད་གཞི་ཆེན་པོ་ཅིག་ཆགས་ཀྱི་རེད་ཟེར་བ། ག་ཟེར་ན། འདི་བཟོས་པ་ཡིན་ན་ཧིན་དུ་དང་དགའ་ཡ་ཡིན་མ་100%ཧིན་དུ་དང་དགའ་འགྲོ་གི་རེད། ཧིན་དུ་དང་ད་ཆོས་ལུགས་རྙིང་མ་ཆོས་ད་ཁ་དེ་ད་ཆོས་བྱེད་མཁན་མང་པོ་ཅིག་དང་དགའ་འགྲོ་གི་རེད། རྗེས་འབྲང་པ་མང་པོ་ཅིག་དགའ་འགྲོ་གི་རེད། ཁ་ཆེའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་བུ་མོ་དེ་གི་དེ་ཚང་མ་དགའ་འགྲོ་གི་རེད་ཅེས་ལབ་ཀྱི་ཡོད་རེད། ད་ག་ཚོད་དངོས་གནས་དགའ་གི་ཡོད་མེད་མི་ཤེས་རེད་བ། ཡིན་པ་ནི་ད་ཁ་ཆེ་གི་བླ་མ་སོགས་འགྲོ་བ་དེ་འདྲ་ད་ཁ་ཆེ་གི་ད་ཁོ་རང་ཚོ་མི་ཚོ་ཡང་དགའ་གི་མ་རེད་བ། ཁོ་ཚོ་ཁོ་རང་ཚོ་གི་ལྟ་བ་ཤེས་མ་ཤེས་རྒྱ་གར་ཁྲིམས་སྤྱི་བཏང་གི་རྒྱ་གར་གི་ནང་ལ་རྒྱ་གར་ཁྲིམས་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་གནས་སྟངས་ཁ་ཤས་ཀྱི་ཐོག་ལ་ཉེ་ལ་སོ་མི་མང་གི་བདེ་སྡུག་དང་འཚོ་བའི་སྐྱེལ་སྟངས་ཀྱི་ཁྲིམས་འདྲ་བོ་དེ་འདྲ་ཆང་ས་གི་ཁྲིམས་འདྲ་བོ་དེ་འདྲ་དེ་འདྲའི་གི་ཐོག་ལ་ཁོ་རང་ད་ལྟ་བར་དུ་ཁ་ཆེ་ཁོ་རང་ཚོའི་ཆོས་ལུགས་གཞི་བཟུང་འགྲོ་གི་ཡོད་པ་ད་འདི་མེད་པ་ཆགས་འགྲོ་གི་རེད། འདི་མེད་པ་ཆགས་འགྲོ་གི་སོང་ཙང་ཡང་དེ་འདྲའི་གི་ཐོག་ད་དཀའ་ངལ་ཞིག་འཕྲད་ཀྱི་རེད་ལབ་ཅིག་ད་རྒྱ་གར་ནང་ལ་ད་བགྲོ་གླེང་ཚ་ཤོས་དེ་འདི་འགྲོ་བསྡད་ཀྱི་ཡོད་རེད། རྣམ་པ་ཚོ་རྒྱ་གར་གསར་འགྱུར་ནང་དོ་སྣང་བྱས་ཏེ་ར་ཡུ་ནི་ཕོམ་སི་ཝིལ་ཀོཌ་ལབ་ཀྱི་རེད་ཁོང་ཚོའི་གི་ར། ཡུ་ནི་ཕོམ་སི་ཝིལ་གི་UCC་ཁ་ཤས་ཀྱི་ཚིག་བསྡུས་ནས་UCC་ལབ་ཀྱི་རེད། ཡུ་ནི་ཕོམ་སི་ཝིལ་གང་ལྟར་མ་ལྟར་ག་རེ་ལབ་དགོས་ཟེར་ན། རྒྱ་གར་ཡུལ་མི་ཆ་ཚང་ལ་གཅིག་མཚུངས་ཀྱི་ཁྱབ་བསྡད་མཁན་གྱི་སྤྱི་དམངས་ཀྱི་ཁྲིམས་ཅིག་ད་བཟོ་དགོས་ཀྱི་འདུག་ཟེར། ད་འདི་མོ་དི་གཞུང་གིས་མོ་དི་གཞུང་མུ་མཐུད་ནས་སླེབས་པ་ཡིན་ན་ད་འདི་བཟོ་གི་རེད་ལབ་ཡོད་རེད་ད། ཡང་མིན་ན་ད་ལྟ་ད་འོས་ཤོག་འོས་བསྡུ་འགོ་མ་བཙུགས་སྔོན་ལ་འདི་ལག་ལེན་བསྟར་གྱི་རེད། ག་ཟེར་ན་མོ་དི་གཞུང་གིས་འདི་འགོ་བཙུགས་པ་ཡིན་ན་ཁོང་ཚོ་ལ་བཙུགས་ཡས་དབང་ཆ་དེ་ཡོད། དབང་ཆ་ཟེར་ན་ཁོང་ཚོ་གྲོས་ཚོགས་ནང་ལ་འོས་ཤོག་དཔེ་ཡག་པོ་ཡོད་ར། རྒྱ་གར་གྱི་དཔེར་ན་གྲོས་ཚོགས་འོག་མ་འདྲ་བོ་ཡིན་ན་རྐུབ་བཀྱག་550ཡིན་ན་གཅིག་རེད། 550ཡིན་ན་གཅིག་རེད། དེའི་ནང་ལོགས་ལ་མོ་དི་གཞུང་ལ་རྐུབ་བཀྱག་ག་ཚོད་ཟེར་ན་350ཁོང་ཚོ་ལ་ཡོད་བསྡད་པ་རེད། 350མང་ང་དེ་ཁོང་ཚོ་ལ་འདུག་བ། དེ་འདི་གྲོས་ཚོགས་འོག་མ་ནང་ལ་འོས་ཤོག་བླུགས་པ་ན་ལྷོད་ལྷོད་ཅན་ཐོབ་འགྲོ་གི་རེད། མོ་དི་གཞུང་ལ་ཡོད་ད། ད་དེ་ནས་རྒྱ་གར་འགྲོ་སྟངས་བྱས་ན་གྲོས་ཚོགས་འོག་མ་ནང་ཐོབ་ཚར་བའི་རྗེས་ལ་གྲོས་ཚོགས་གོང་མ་ལ་ཡང་བཏང་དགོས། ད་གྲོས་ཚོགས་གོང་མ་ནང་ལ་ད་ལྟའི་ཆ་ལ་མོ་དི་གཞུང་ཁོ་རང་གི་སྤྱི་འཐུས་རང་དེ་འདྲའི་འོས་ཤོག་ཐོབ་པའི་དེ་འདྲ་གལ་ཡོད་མ་རེད། ཡིན་པ་ཡིན་ན་ད་ཀོང་རེས་ལ་གྲོས་ཚོགས་གོང་མ་ནང་ལ་གལ་སྐོར་ཞིག་དེ་འདྲའི་ཁ་གཏད་བཅག་ཡ་གི་འོས་ཤོག་ཡོད་སྐོར་མ་རེད། ཨ་ནི་ཚོགས་པ་གཞན་པ་དེ་འདྲ་གཅིག་གཉིས་དཔེར་ན་ཨོ་རི་ས་གི་ནའིན་པ་ཁ་ཤས་ཤིག་དེ་ཚོ་མོ་དི་ཡི་ཕར་སྐད་ཆ་བཤད་ན་ཁོང་ཚོ་ཚུར་རྒྱབ་སྐྱོར་བྱེད་ཀྱི་རེད། ད་ཡིན་ན་འདི་མ་བྱས་སྔོན་ལ་དང་པོ་ཉིད་སྤྱི་ཚོགས་ནང་བགྲོ་གླེང་ཅིག་འགྲོ་དགོས་ར། འཛམ་བུ་གླིང་ག་བ་ཡིན་ན་ཁྲིམས་མ་བཟོས་སྔོན་ལ་དང་པོ་ཉིད་ལ་སྤྱི་ཚོགས་ནང་བགྲོ་གླེང་ཅིག་འགྲོ་དགོས་ར། སྤྱི་ཚོགས་ནང་གི་མཁས་པ་དང་ད་ཅིག་སྤྱི་ཚོགས་ཀྱི་འགན་འཁུར་མི་སྣ་དང་དེ་ཚོ་གི་ཁོར་ཡུག་ནང་ལ་བགྲོ་གླེང་ཅིག་འགྲོ་དགོས། འདི་འགྲོ་ཚར་བའི་རྗེས་ད་གཞི་ནས་གྲོས་ཚོགས་ནང་ལ་བགྲོ་གླེང་འགྲོ། གྲོས་ཚོགས་ནང་བགྲོ་གླེང་འགྲོ་ཚར་བའི་རྗེས་ལ་ཨ་ནི་ད་འདི་ཨ་ནི་བིལ་དེ་ད་ག་ལ་གྲོས་གཞི་གྲོས་འཆར་དེ་འཁྱེར་སླེབས་དགོས་ར། ཨ་ནི་དེ་ལ་འོས་ཤོག་བླུགས། ད་འདུག་སེ་ཁྲིམས་བཟོ་སྟངས་འདུག་བཟོ་དགོས་ར། འོན་ཏེ་ད་འདི་མང་པོ་འགྲོ་ཆགས་སོང་། ད་ལྟར་འདི་ ད་ངས་འདི་ད་ལྟ་སྐད་ཆ་ང་ཚོ་སྤྱི་ཚོགས་ནང་གི་གནས་ཚུལ་དེ་མ་བཤད་གོང་ལ་རྣམ་པ་ཚོ་ལ་སྤྱི་ཡོངས་ཀྱི་གནས་ཚུལ་དེ་ཉིད་ཞུས་པ་ཡིན་ན། ཁ་ཤས་ཡང་ཅིག་རྒྱལ་སྤྱིའི་གི་གསར་འགྱུར་འདོད་པ་ཡོད་པ་ཡིན་ན་ཏག་ཏག་ཅིག་གོ་མ་ཐུབ་མཁན་དེ་འདྲའི་ཡོང་གི་རེད་བ། གོ་མ་ཐུབ་མཁན་ཤེས་འདོད་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོ་གནས་ཚུལ་དེ་ད་ལྟའི་ཆར་ལ་རྒྱལ་སྤྱིའི་ནང་གནས་ཚུལ་འགྲོ་བསྡད་མཁན་དེ་འདྲ་རེད་ཞུ་ཡས་ཡིན། རྒྱ་གར་ནང་གི་གནས་ཚུལ་འདི་རེད། ཨ་ནི་ཅིག་ད་མོ་དི་ཡིས་ཨ་རི་ལ་གཏམ་བཤད་ཚོ་ད་དཔེ་རྫིག་པོ་ཞེ་པོ་དེ་འདྲ་བྱས་ཡོད་རྣམ་པ་ཚོས་མཁྱེན་གྱི་རེད་བ། ད་ལྟའི་ཆར་ལ་ད་ང་ཐེངས་མ་དང་པོ་སླེབས་དུས་ག་ལ་ཁོ་རང་ག་རེ་ཅིག་ལབ་ཡ་ད་ང་ད་ལྟ་སླེབས་དུས་ག་ལ་ད་ལྟ་རྒྱ་གར་དེ་དཔལ་འབྱོར་སྟོབས་ཆེ་ཤོས་ལྔ་པ་ཆགས་བསྡད་ཀྱི་ཡོད་རེད། ད་ང་རྗེས་མ་སླེབས་དུས་ག་ལ་ཨ་ནི་དཔལ་འབྱོར་སྟོབས་ཆེ་ཤོས་གསུམ་པ་ཆགས་ཀྱི་རེད་ཟེར་དེ་འདྲའི་འདྲ་བོ་དེ་འདྲ་མོ་དི་གིས་རྫིག་པོ་དེ་འདྲ་བཤད་ཡོད་རེད་ཡ། ད་ལྟ་མོ་དི་གིས་རྒྱ་གར་ཡར་རྒྱས་འགྲོ་བ་ན་འཛམ་གླིང་ཡར་རྒྱས་འགྲོ་གི་རེད། ལོ་རྒྱུས་ནང་བལྟས་པ་ཡིན་ན་རྒྱ་གར་ག་དུས་ཡར་རྒྱས་འགྲོ་ཡོད་ན་དེ་དུས་འཛམ་གླིང་ལ་ཕན་ཡོད་རེད། འཛམ་གླིང་ཡར་རྒྱས་འགྲོ་འཛམ་གླིང་ཆེད་གནོད་ཡོད་མ་རེད། དེ་འདྲའི་སྐད་ཆ་རྫིག་པོ་དེ་འདྲའི་མོ་དི་གིས་བཤད་ཡོད་རེད། ད་གང་ལྟར། ད་ག་ནང་བཞིན་ངས་མོ་དི་གིས་ཁོ་རང་ཚོ་རྒྱ་གར་གྱི་ཡུལ་མི་ཚོ་ལ་བསྐོངས་ནས་སྐད་ཆ་ག་རེ་བཤད་ཡོད་ལབ་ན། ཨ་ནི་ཇོ་བྷའི་ཌེན་གྱིས་ང་ཚོ་ལ་ཨ་ནི་ད་ལྟ་བར་དུ་ད་རྒྱ་གར་ནང་གི་སྐུ་རྙིང་པ་དེ་འདྲའི་མང་པོ་ཅིག་རྐུ་མ་ཤོར་ནས་ཨ་རི་སླེབས་བསྡད་ཡོད་དེ་འདྲ་འདུག་བརྒྱུད་ལམ་འདྲ་མི་འདྲ་སླེབས་ཀྱི་ཡོད། དེ་འདྲའི་བརྒྱ་དང་ག་ཚོད་ཅིག་ཨ་ནི་རྒྱ་གར་ཚུར་སློག་དགོས་དེ་འདྲའི་བྷའི་ཌེན་གཞུང་གིས་དེ་འདྲའི་ལབ་སོང་ཟེར་ལབ་བྱས། ག་ལ་བར་དེ་འདྲའི་མོ་དི་གིས་ད་ག་འདྲ་རྒྱ་གར་ཡུལ་མི་ཚོ་དགའ་ཡས་ཀྱི་དེ་འདྲའི་སྐད་ཆ་དེ་འདྲ་བཤད་སོང་། ཨོ་དེ་འདྲ་བཤད་དུས་མ་ཟད་ཨ་ནི་ད་ལྟའི་གི་མོ་དི་གིས་ཅིག་ག་ལ་ད་ལྟ་ཨ་མི་རི་ཀ་སྲིད་འཛིན་ཨ་མ་ཞིག་དང་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་དེ་རྒྱ་གར་རེད་དོ། མོ་དི་ཁོ་རང་གི་ཁ་ནས་ཁོ་གྲོས་ཚོགས་ནང་བཤད་སོང་། ངའི་རྒྱབ་ལོགས་ཡོད་རྒྱུ་དེ་རྒྱ་གར་རེད་ཟེར་བ་དེ་འདྲའི་བཤད་ནས་ཀ་མ་ལ་ཧེ་རིས་ལག་པ་བརྡབ་ད་དེ་འདྲའི་ཞེ་པོ་བྱས་ཡོད་རེད། ད་རྣམ་པ་ཚོ་མཁྱེན་གྱི་ད། ད་གང་ལྟར་མོ་དི་གི་གཏམ་བཤད་རྣམ་པ་ཚོ་མགོ་མཇུག་བར་གསུམ་དུ་རྣམ་པ་ཚོ་བལྟས་པ་ཡིན་ན་གང་ལྟར་རྒྱ་གར་གྱི་འཇོན་པའི་རྗེས་རབས། རྒྱ་གར་གྱི་ཐུབ་པའི་ཐུབ་རབས། རྒྱ་གར་ཡར་རྒྱས་འགྲོ་ན་འཛམ་བུ་གླིང་ལ་ཁེ་ཕན་ཡོད་རབས། ཨ་ནི་རྒྱ་གར་ལ་གོ་སྐབས་ཡོད་བ། རྒྱ་གར་ནང་ལ་འགྲོ་སོང་བཏང་པ་ན་ཁྱེད་རང་ཚོ་ལ་ཁེ་བཟང་ཡོད་རེད། རྒྱ་གར་ནང་ལ་ཁྲོམ་ར་ཡོད་རེད། རྒྱ་གར་ནང་ལ་མི་ཡོད་རེད། ད་གང་ལྟར་ཨ་ནི་རྒྱ་གར་དེ་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཡིན་པ། འཛམ་བུ་གླིང་གི་མིག་དེ་རྒྱ་གར་ལྟ་གི་ཡོད་བ། མ་འོངས་པའི་དུས་རབས་དེ་རྒྱ་གར་གྱི་དུས་རབས་ཆགས་ཀྱི་ཡོད་བ། ད་གང་ལྟར་དེ་འདྲའི་ཤ་སྟག་མོ་དི་གིས་བཤད་བཤད་གང་ལྟར་འདུག་སེ་འགྲོ་གི་ཡོད་བ། ད་དེ་འཛམ་བུ་གླིང་ལ་གོ་བསལ་ལ་འདི་བཤད་དགོས་ཀྱི་འདུག་གོ་བསལ་ཟེར་ན་སྡུག་སྐད་རྒྱག་ན་གོ་བསལ་ཞེ་དྲག་ཕན་གྱི་མི་འདུག་བ། གོ་བསལ་ག་ཚོད་སྙིང་རྗེ་ད་ལབ་ཀྱི་རེད། དེ་ཡིན་ན་གོ་བསལ་ཟེར་ན་བཤད་གལ་ཆེ་ཤོས་ག་སེམས་ག་ལ་ཅིག་འདི་གོ་བསལ་ལ་གལ་ཆེ་ཤོས་དེ་འཆར་གཞི་བཤད་དགོས་འདུག་འཆར་གཞི་དང་ཁོ་རང་ཚོ་ཡིད་འཕྲོག་པའི་འཆར་གཞི་དེ་འདྲ་བཤད་ན་ཁོ་ཚོ་ཡིས་འདི་ལ་ཨིན་ཝེ་སི་བྱེད་ཀྱི་འདུག་དེ་ཙམ་མ་ཡིན་པར་འཛམ་བུ་གླིང་གི་ཕྱུག་བདག་ཨེ་ལན་མཱ་སི་དང་ཊེ་སི་ལ་གི་སྐད་གྲགས་ཆེན་པོ་ཁོ་རང་གི་ཡིན་པ་ཡིན་ན་ང་མོ་དི་གི་ཕེན་ཡིན་ཟེར་དེ་འདྲའི་སྐད་ཆ་བཤད་ཡོད་ད། ད་འདི་ཚོ་བཤད་ཡིན་ད་རྒྱ་གར་ནང་ལ་ཕྱོགས་འགལ་ཚོགས་པ་ཚོ་དགའ་གི་མི་འདུག་ད་དེ་འདྲའི་གནས་ཚུལ་ད་འདི་བཞག་ཞོར་རྣམ་པ་ཚོ་མང་དྲགས། འོ་འདི་གནས་ཚུལ་གཅིག་ད་འདི་གའི་འདི་ངའི་རྣམ་པ་ཚོ་གི་ད་རྒྱལ་སྤྱིའི་ད་དེ་འདྲའི་གི་གནས་ཚུལ་འདྲ་བོ་ཞིག་ད་རྒྱལ་སྤྱིའི་ད་རྒྱལ་སྤྱི་ཟེར་ན་གཙོ་བོ་ཨ་མི་རི་ཀ་དང་རེ་ཤི་ཡ་དང་ཡུ་ཀེ་རེན་དང་ད་དེ་འདྲའི་གི་ག་ལབ་དགོས་རེད། རྒྱ་གར་ད་འཛམ་བུ་གླིང་སྟོབས་ཆེ་ཤོས་དེ་གའི་དེ་ཆགས་བསྡད་ཡོད་རེད་བ། དེ་གའི་ད་ངས་ད་གནས་ཚུལ་འདྲ་བོ་དེ། ཝི་ནར་བྲོས་ཚར་མ་རེད། བྲོས་ཚར་རེད། ཝི་ནར་ལ་སུ་ལ་ཝི་ནར་ལ་ཧའོ་མ་སོང་། ཝག་ནར་ལ་ཡིན་ཟེར། ཝག་ནར་བྲོས་ཚར་ཡོད་མ་རེད། ད་ནི་གོང་དུ་ཞུ་ཝག་ནར་ལས་དེ་གར་བྲོས་ཡོད་མ། ཁོང་ཚོ་ག་རེ་བྱས་ལབ་པ་ཡིན་ན་ད་ཝག་ནར་གྱི་རེ་ཤི་ཡ་ཡི་ནང་ལོགས་ལ་དམག་ཁོ་རང་གི་དམག་མི་དེ་གའི་དེ་རེ་ཤི་ཡ་ནང་ཚུར་ཁ་དཔོན་ཚུར་ཡོང་བའི་སྐབས་སུ། ད་རེ་ཤི་ཡ་དམག་མི་དང་ཁོང་ཚོ་འཁྲུག་པ་ཤོར་བ་ཡིན་ན་ད་ཁོ་ནས་དཀའ་ངལ་ཆེན་པོ་ཆགས་འགྲོ་གི་རེད། དེ་ཆགས་མ་ཆགས་ཡོད་བྱས་ན་ད་ནི་བེ་ལ་རུས་ཀྱི་སྲིད་འཛིན་ཆོས་ར་ལུ་ཤིན་ཀོ་ཅིག་ལབ་ཀྱི་ད་སྤོ་ལགས་ཤིག་ད། ཁོ་རང་ཡང་འདི་རེད། དམར་ཤོག་གི་གཅིག་སྡུད་ལམ་ལུགས་དེ་འདྲ་རེད། སྲིད་དབང་སྒེར་འཛིན་པ་མི་དེ་ནི་མི་དེ་གིས་པ་ར་བར་འདུམ་བྱས་ཅིག་ད་གང་ལྟར་ཁྱེད་རང་དེ་འདྲ་མ་བྱེད། ཁྱེད་རང་དེ་འདྲ་མ་བྱེད། པུ་ཏིན་གྱིས་ཁྱེད་རང་ལ་ནི་དགོངས་དག་གི་རེད། བསད་ཀྱི་མ་རེད། ཁྱེད་བྱེད་ཀྱི་མ་རེད། ཁྱེད་རང་ངའི་ས་ཆ་ལ་ཚུར་ཤོག་ཟེར་ལབ་བྱས། དེ་བར་ཁོས་ཀྱིས་ད་འགྲིག་འདུམ་འགྲོ་དེ་བྱས་རོ། འགྲིག་འདུམ་བྱས་རྗེས་ད་ལྟའི་ཆར་ད་ཝེག་ནར་གྱི་གུ་རུབ་ཀྱི་ད་ཚོགས་གཙོ་འགྲོ་དེ་མི་ཀླད་དམར་དེ་ད་བེ་ལ་རུས་ལ་ཡོད་རེད་ལབ་ཀྱི་ཡོད་རེད་ད་རོ། ཡིན་ནའི་ད་སུ་གང་མཐོང་ཡོད་མ་རེད། ད་བེ་ལ་རུས་ལ་ཡོད་རེད་ལབ་ཀྱི་ཡོད་རེད་ད། འོན་ཏེ་ཨ་ནི་ད་པུ་ཏིན་ལ་རོགས་པ་བྱེད་མཁན་ཡོད་ན་མེད་ན་འགྲོ་དེ་ད་ཁོ་རོ་བེ་ལ་རུས་ཀྱི་སྲིད་འཛིན་དེ་ཆགས་བསྡད་ཡོད་རེད། བེ་ལ་རུས་ཀྱི་སྲིད་འཛིན་ཁོ་རང་ག་རེ་ལབ་པ་ཡིན་ན་སྲིད་དབང་སྒེར་འཛིན་གྱི་མི་ཅིག་ཆགས་བསྡད་ཀྱི་ཡོད་རེད་ཅེས་དེ་ཞུ་ཡས་ཡིན། ཁོ་རང་ལུང་པ་ལ་སྐྱེ་འཕེལ་དེ་འདྲ་གང་འདྲ་བྱུང་པ་ཡིན་ན་ནི་རེ་ཤི་ཡ་གི་པྲོག་སི་ཝར་དེ་འདྲ་སིམ་མ་འདི་ལ་ཡོད་ར་ཁུ་སིམ་སིམ་མི་དེ་འདྲ་བཏང་བྱས་སྐྱེ་འཕེལ་ཡིན་ཚང་མེད་པ་བཟོས། འོ་དེ་འདྲ་བྱེད་ཀྱི་ཡོད་རེད། ད་ཁོང་ཚོ་དཔེ་སྤྱོད་པ་ངན་པའི་ལུང་པ་དེ་ཚོ་ར། ད་ད་ལྟ་སང་ཉིན་གནངས་ཉིན་དེ་བར་ཕལ་ཆེར་ཡུཀ་རེན་ནང་ལ་དམག་དེ་བེ་ལ་རུས་ཀྱི་ཕྱོགས་ནས་རྒྱབ་ཀྱི་རེད་འདྲ་བོ་དེ་འདྲ་ཚོད་དཔག་བྱེད་ཀྱི་འདུག་བ། དེ་འདྲ་བྱས་པ་ན་དངོས་གནས་ཡུཀ་རེན་དཀའ་ངལ་འཕྲད་ཀྱི་རེད་བ། ད་དེ་རྣམ་པ་ཚོ་འཛམ་གླིང་སྤྱི་ཡོངས་ཀྱི་གསར་འགྱུར་འདྲ་བོ་དེ་འདྲ་ཡིན།